སྙིང་རྗེ་ཆེན་པོས་དྲངས་པའི། སྙིང་རྗེ་ཆེན་པོས་དྲངས་པའི་བྱང་ཆུབ་ཀྱི་སེམས་དེ་ལ་ཡིད་རབ་གོ་ཡ་གཅིག་དང་། ཨ་ནི་ཡང་གཞན་དག་དེ་སྟོང་པ་ཉིད་ཀྱི་ཐོག་ལ་ཨ་ནི་སྦྱང་བཤད་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེས་ན་དེ་ཡང་ཡིད་རབ་གཅིག་ཆགས་ཀྱི་འདུག་ད་འདི་ཡིད་རབ་གཉིས་ཆགས་དུས་ཙམ་པ་ག་ས་སྙིང་རྗེ་ཆེན་པོའི་ཟེར་དེ་ལ་བྱེད་སྒྲ་རྒྱག་འདུག་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཅིག་ཡང་བསྐྱོད་པ་ཡིས་ཟེར་དེ་ཡང་དེ་ཡང་བྱེད་སྒྲ་བཞག་འདུག་ད་འདི་མདོར་བསྡུས་ན་བྱང་ཆུབ་སེམས་དེ་ཡིད་རབ་གཅིག་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡིད་རབ་གཅིག་སྦྱར་ནས་དེ་ཡིས་དྲངས་པའི་ཨ་ནི་འགྲོ་བ་སེམས་ཅན་ལ་ཡང་ཕན་པ་སྟེར་བ་བྱེད། ཕན་པ་སྟེར་ཡ་དེ་ད་སྟེར་ལ་དཔེ་སྦྱར་ནས་ཨ་ནི་དེ་འདྲ་ཅིག་ལ་གོ་བ་རྒྱག་གི་མེད་འགྲོ། ག་འདྲ་ཡིན་འགྲོ། དེ་ཡིད་རབ་དེ་ཡང་གོ་བ་རྒྱག་དགོས། ད་གོ་བ་རྒྱབ་ཐོག་དེར་བ་ད་ལྟ། བསྟན་པར་ཁྱབ་ཅིང་ཉམས་པར་སྤྱོད་པ། སྙིང་རྗེ་ཆེན་པོ་ཅེས། སྙིང་རྗེ་ཆེན་པོ་ཟེར་བ་དེ་མོ་ཊི་ཝེ་ཤན་རང་བྱེད་རེད་བ། ཨ་ནི་དེ་ལ་པ་ན་རོ་པོ་སོ་པོ་ལ་ཡོང་དུས་རྣམ་དབྱེ་གསུམ་པ་བྱེད་སྒྲ་དེ་རྒྱག་རེད་བ། ཁོ་རང་བྱེད་པ་པོ་དེ་བྱེད་རེད་བ། ག་རེ་ཟེར་ན་སྙིང་རྗེ་ཆེན་པོ་དེ་བྱེད་པ་པོ་བྱེད་རེད་བ། རྒྱུ་ལ་གོ་གི་ཡོད་རེད་བ། ཡིད་རབ་ཏུ་བསྐྱོད་པ། ཡིད་རབ་ཏུ་བསྐྱོད་པ་ཟེར་ལ་ཡོང་དུས་ཡིད་རབ་ཏུ་བསྐྱོད་ཡག་དེ། སྙིང་རྗེ་ཆེན་པོ་ཀུན་སློང་སྟེ་ཡིད་རབ་ཏུ་བསྐྱོད་ཟེར་ལ་ཡོང་དུས། ད་སྟོང་ཉིད་རྟོགས་པའི་བློ་ལ་བརྒྱབ་ན་འགྲིག་གི་རེད། བྱང་ཆུབ་ཀྱི་སེམས་ལ་བརྒྱབ་ན་འགྲིག་གི་རེད། ཀུན་སློང་སྙིང་རྗེ་ཀུན་ནས་སློང་སྟེ་ཨ་ནི་ལས་ཀ་བྱེད་ཡག་སེམས་ག་རེ་དང་ག་རེ་ཡིན་ན་སྟོང་ཉིད་རྟོགས་པའི་བློ་ལ་བརྒྱབ་ན་འགྲིག་རེད། མི་རྟག་པ་རྟོགས་པའི་བློ་ལ་བརྒྱབ་ན་འགྲིག་རེད། བྱང་ཆུབ་ཀྱི་སེམས་ལ་བརྒྱབ་ན་འགྲིག་གི་རེད། གང་ལྟར་སྙིང་རྗེ་ཆེན་པོ་ཀུན་ནས་སློང་སྟེ་ཡིད་རབ་ཏུ་བསྐྱོད་པ་ཡིས་ཟེར་ལ་ཡོང་དུས་སེམས་འགུལ་འདྲ་བོ་ཅིག་ཐེབས་བྱས་ནས། སྙིང་རྗེ་གི་ཀུན་ནས་སློང་སྟེ་ད་ང་ཅིག་བྱེད་དགོས་བསམ་པའི་གི་སེམས་དེ་ཡིད་རབ་བསྐྱོད་པ་ཡིས། ཨ་ནི་ཡིད་རབ་ཏུ་བསྐྱོད་པ་ཡིས་ཟེར་ལ་འོང་དུས་ཁོ་རང་བྱེད་པ་པོ་ཡར་སླེབས་ཡོད་རེད། ཡང་ག་རེ་ཟེར་བ་ཡིན་ན། ཡིད་དེ་སྟོང་ཉིད་རྟོགས་པའི་བློའམ་བྱང་ཆུབ་ཀྱི་སེམས་འམ་མི་རྟག་པ་རྟོགས་པའི་བློ་ཁོ་རང་སླེབས་ཡོད་རེད། ཡང་ཁོ་རང་བྱེད་པ་པོ་སླེབས་ཡོད་རེད། ད་ལྟ་དེ་ཡིས་ཟེར་ལ་ཡོང་དུས་དེ་རྣམ་དབྱེ་གསུམ་པ་སྦྱར་འདུག་ཨ་ནི་དེས་ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་སྙིང་རྗེ་ཆེན་པོ་ཀུན་ནས་སློང་སྟེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ། བདག་མེད་རྟོགས་པའི་བློ། དེ་གོམས་པའམ་དེ་གོམས་པ་ལ་བརྟེན་ནས་ད་ལས་ཀའི་ལུས་ཀྱི་བྱ་བ་ཅིག་བྱེད་རོགས། ངག་གི་བྱ་བ་ཅིག་བྱེད་རོགས། དེའི་བྱ་བ་བྱེད་པ་ལ་བརྟེན་ཏེ་ཕན་བདེའི་བསྟན་པ་དེ་གསལ་བར་བྱེད་པར་ཤོག་ཟེར་ཡ་བྱེད་པ་པོ་གཉིས་སླེབས་ཡོད་རེད། རིམ་པས་རིམ་པས་བྱེད་པ་པོ་སླེབས་ཡོང་ཡོད་རེད། རྣམ་དབྱེ་གསུམ་པ་གཉིས་སླེབས་ཡོང་ཡོད་རེད། དང་པོ་དེ་ལ་ཀུན་སློང་བྱེད། གཉིས་པ་དེ་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་ཡང་ན་ཁོ་ལས་ཀ་བྱེད་དེ་བ་ཨེག་ཤན་དེ་ཚོ་ག་རེ་བརྒྱབ་ན་འགྲིག་གི་རེད། དེའི་གི་ཨ་ནི་ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་བ་ཅིག་ད་ལྟ་ཕན་བདེ་གི་གཏེར་ཟེར་ད་ད་ཅི་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་བྱང་ཆུབ་སེམས་ལ་སྦྱར་བ་ཡིན་ཙང་ད་དེས་དྲངས་པའི་ཡང་ཕན་བདེ་ཅིག་སྦྱར་དགོས། ད་ཕན་བདེ་གི་གཏེར་དེ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ལ་སྦྱར་ན་ཨ་ནི་བདག་གཅེས་འཛིན་དེ་ཕར་བཞག་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་དང་གཅིག་བྱས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཐར་པའི་གོ་འཕང་དེ་ད་གོ་མདོར་བསྡུས་ན་ལམ་བདེན་དང་འགོག་བདེན་གཉིས་དེ་ལ་ཡང་ཕན་བདེ་གི་གཏེར་སྦྱར་དེ་གསལ་བར་ཤོག་ཟེར་ཡོད་ཟེར། ག་ས་གང་གི་བསྟན་པ་རིན་ཆེན་སྦྱར་དགོས་ར་གང་དེ་སངས་རྒྱས་ཀྱི་བསྟན་པ་ལ་སྦྱར། ད་ང་དེ་འདྲ་སྣང་བ་ཤར་སོང་། ད་ཡང་ད་རེད། གོ་བ་ད་དེ་གི་ད་རེད། མ་སོང་། ཕན་དང་བདེ་བའི་གི་གཏེར། ཕན་དང་བདེ་བའི་གི་གཏེར་ལྟ་བུ་འཕྲུལ་ཤེལ་ལྟ་བུ་དེ་ག་རེ་ཟེར་བ་ཡིན་ན། ཨ་ནི། དེ་རུ་སྟོན་པའི་དམ་ཆོས་རྣམ་གཉིས་དེ་ལུང་དུ་རྟོགས་པའི་བདག་ཉིད་དོ་ཟེར་བ་དེར། ཁོ་གསལ་བར་བྱེད་ཡག་དེ་ཕན་བདེ་གི་གཏེར་ལྟ་བུ་དེ། སྟོན་པའི་གི་དམ་ཆོས། ཨ་ནི་ལུང་གི་བསྟན་པ། ཨ་ནི་རྟོགས་པའི་གི་བསྟན་པ་གཉིས་དེ་རེད། དེ་གསལ་བར་བྱེད་པར་ཤོག་ཟེར་ལབ་ཡོད་རེད། ལུང་གི་བསྟན་པ་དེ་གཞན་ལ་འཆད་ཉན་བྱེད་པའི་སྒོ་ནས་ཨ་ནི་གསལ་བར་བྱེད་པར་ཤོག་རྟོགས་པའི་གི་བསྟན་པ་དེ་སྒོམ་སྒྲུབ་ཉམས་ལེན་བྱས་ནས་ཨ་ནི་གསལ་བར་བྱེད་པར་ཤོག་ཟེར་ཡག་ཅིག་རེད། གཏེར་དེ་དེ་གཉིས་དེ་བྱ་ཡག་རང་རེད། གཏེར་དེ་དེ་གཉིས་ལ་ཡར་འགྲོ་ཡག་རང་རེད། དགེ་བཤེས་ལགས། དེ་གཅིག་ཏུ་རོ་ཨ་བོ། ས་ཀ་བཏགས་སྐ་ཡོན་ཏན་སྐྱོད་སྐྱོད་དང་བསྐྱོད་དེ་ཨ་ནི་ཡང་ཕར་ཕྱོགས་ཕྱོགས་ལ་བསྐྱོད་པ་ཟེར་ནས་ཕ་གི་འབྱོར་ར་དེ་འདྲས་ལབ་ཀྱི་ཡོད་མ་ར། ཡ་གི་ཨོ། འབྱོར་བ་ལ་གོ་རེད། དེ་ནས་ཕར་འགྲོ་ནས་ཕར་ཕྱོགས་ལ་འབྱོར་ཟེར་དུས་བཅུག་ཟེར་ལབ་རེད། རྒན་ལགས་ཨེ་འདྲ་གསུངས་ཏོ། འདི་ཤུགས་ནང་བཞིན་འདྲ་གཡུག་བདེ་བ་གསུངས་སོང་ཨ། ཨོ། བསྐྱོད་ད་དེ་ཕ་གིར་བསྐྱོད་པ་ང་ད་གིན་གོ་བ་ད་རང་ལེན་སོང་ཨ། བསྐྱོད་དེ་ཕར་ཕྱོགས་ཕྱོགས་ལ་ད་ཡིན་ང་གར་ས་ད་ད་དེ་ད་དེ་བྱེད་འདོད་གོ་བྱས། ད་བསྐྱོད་པ་ད། དེ་རེད། ཨོ། འགྲོ་ནས་ཕར་ཕྱོགས་སླེབས་པ་དེ་ལ་བཅུག་ལབ་རེད་རོ། ང་ཚོ་ཅིག་བཅུག་བཅུག་ཟེར་ལབ་རེད་རོ། ཕར་འགྲོ་བ་དེ་ལ་བཅུག་ལབ་རེད། ཡང་ཨེ་འདྲའི་མུ་མེད་བྱེད་དེ་བ་དེ་ཚོ་ལ་བཅུག་ལབ་རེད་ཁོ། རླུང་གིས་བཅུག་ཟེར་བ་འདྲ་བོ་ཕར་ཚོ་ཅིག་འགྲོ་དེ་ཡག་འདྲ་བོ། ད་འགྲོ་དེ་ཡག་འདྲ་བོ་སླེབས་ར། རླུང་དེ་འདྲ་བྱེད་དེ་ན་ཁོ་རང་འགྲོ་དེ་བ་ཅིག་གཏོང་ཡོད་ར། དེ་འདྲ་བྱེད་དེ་ན་འགུལ་སྐྱོད་བརྒྱབ་དེ་ན། དེ་ཤི་ལ་ཨིན་ཇི་ལ་སི་ཊར་ལབ་ཡོད་དོ་དེ་ར། སི་ཊར། སི་ཊར། དཀྲུག་དཀྲུག་ཐེབས། ཕལ་ཆེར་ཡིན་རེད་ད་དེ། མུབ་འདྲ་བོ་ཆགས་ཡོད་རེད། མུབ་མེན་འདྲ་བོ་ཆགས་ཡོད་རེད། ཡེས། འོ་དེ་ཚོ་གོ་བ་རག་ན་ཡག་པོ་ཡོད་ར། མཚམས་མཚམས་ལ་བཅུག་ཟེར་བའི་གི་ཚིག་དེ་བཅུག་ཚིག་སླེབས་ཡོང་རེད། ཨ་ནི་འགྲོ་བའི་གི་དོན་དག་ལ་གོ་ཡོང་རེད། ཨང་ཀ་རི་ད་འདྲ་ན་རུ་འགྲོ་ཟེར་བ་དེ་གོ་ཡོང་རེད། དེ་གོ་རེད། ཡ་ད་ལྷུན་གྲུབ་རྒྱ་མཚོ། ངེད་ཀྱི་སྒང་ལ་ཡིག་མཐོང་ར་དེ་ཟེར་ནས་ཡིག་སྐྱོར་རེད་བསམ་སོང་བ། གཅིག་དེ་མ་བལྟ་བ་བྱས། སེམས་པ་སྐྱོ་ཡོད་ས་རེད་དྲན་ཟེར། སེམས་པ་སྐྱོ་ཡོད་ས་རེད་བསམ་སོང་། ཨ་ནི་ད་ཁྱབ་སྐྱོ་དེ་ཉམས་ཤར་ར་འདི་ཟེར། སེམས་པ་སྐྱོ། སྙིང་རྗེ་ཆེན་པོས་སེམས་པ་སྐྱོ་རེད་བསམ་སོང་། ཨ་ཡ། ད་དགེ་བཤེས་ལགས་བྱས་པ་ཁྱེད་རང་རྣམ་པ་ཚང་མ་ལ་དགོང་མོ་བདེ་ལེགས། ཨ་ནི་དེ་ནས་ད་དེ་རིང་གི་ཡང་ནི་བསྐྱར་བཤད་འདི། ད་ཁ་སང་ང་ཚོ་ཕར་ཕྱིན་དྲུག་གི་ནང་ནས་ད་དང་པོ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་འདི་མར་གསུངས་ཚར་སོང་། ཨ་ནི་དེ་ནས་མར་བཞི་པ་ད་ལྟ་བརྩོན་འགྲུས་ཀྱི་ཕར་ཕྱིན་འདི་ད་ལྟ་ཁ་སང་དབུ་འཛུགས་གནང་ཚར་རེད། ཨ་ནི་དང་པོ་ད་དེ་ནས་མར་འདི་ཁ་སང་བཟོད་པའི་གི་ཅིག་འདི་ཕར་ཕྱིན་འདི་མར་གྲུབ་ཚར་བ་དང་། དེ་ནས་མར་གོང་ས་ལྔ་པ་ཆེན་པོ་གི་ད་ལྟ་དེ་སྙན་ངག་ད་ལྟ་ཅིག་ཤོ་ལོ་ཀ་ཁ་ཤས་ཤིག་གསུངས་འདུག་འོ་འདི་ལ་ད་ང་རང་གི་ད་གོ་ཚུལ་ཚུལ་དུ་མདོར་བསྡུས་ཤིག་མར་ཞུས་ཆོག་པ་བྱེད། ཨ་ནི་ག་རེ་ཟེར་ན་ད་ཚིགས་བཅད་མ་གཏོགས་ཚང་མ་རེ་རེ་བཞིན་འགྲོ་མ་དགོས་པ་བྱེད། ད་དཔེ་འདྲ་པོར་བཞག་པ་ཡིན་ན་ད་ལྟ་ཁ་སང་རྒན་ལགས་ཀྱིས་ད་ལྟ་དཔེར་ན་ཁོང་ཁྲོ་དེ་དང་མེ་དེ་གཉིས་ད་ཁོ་དཔེ་མཚོན་ལ་བྱེད་ཡིན་ས་རེད། ཨ་ནི་ད་ཁོང་ཁྲོ་དེ་མེ་མཚོན་པ་ཡིན་ན་དཔེར་ན་ཤིང་ནགས་མཐུག་པོ་དེ་ད་ཤིང་ནགས་མཐུག་པོ་ག་ཚོད་ཀྱི་དེ་ཡོད་པ་ཡིན་ན་ད་ཤིང་ནགས་ག་ལབ་དགོས་ད་མེ་ཆེན་པོ་ཅིག་ཤོར་བ་ཡིན་ན་ཨ་ནི་ཤིང་ནགས་དེ་ཚང་མ་ཚིག་འགྲོ། ཨ་ནི་དེ་ནི་མར་ལྷ་ཡི་ཁོག་ལ་དེ་ནི་མར་ག་རེ་ཟ་སོལ་བ་དང་དེ་ཨ་ནི་ཤིང་དུམ་རྡོག་རྡོག་དང་ཆེན་པོ་དེ་ཚིག་ཡོད་དེ་མ་ཤེས་ལྷ་གོ་མ་རང་དེ་དེ་སོང་ཙང་གི་འདི་ནང་བཞིན་དཔེ་ལ་བཞག་ནས་ད་ལྟ་ང་ཚོ་གི་ད་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་དགེ་ཚོགས་འདི་ཨ་ནི་ཁོང་ཁྲོ་གཅིག་གིས་རང་གིས་ཡང་མར་དཔེ་བཅོམ་དགོས་པ་རེད། མེད་པ་བཟོ་དགོས་ཟེར་རབ་བསྲེགས་ད་ཚང་མ་མེ་གིས་ཚིག་པ་ནང་བཞིན་ཚིག་འགྲོ་དགོས་རེད། འདི་འདྲ་ཅིག་དཔེ་འདྲ་པོ་ཅིག་འདུག་ཨ་ནི་དེ་གཙོ་བོ་དེ་ཁོང་ཁྲོ་དེ་ཨ་ནི་རྩ་བ་ག་རེ་ཟ་སྡུག་བསྔལ་ཀུན་གྱི་ཨ་ནི་རྩ་བ་འདྲ་པོ་ཆགས་དགོས་ཡོད་ས་རེད། ཨ་ནི་ཁོང་ཁྲོ་དེ་སྤང་ཐུབ་ན་ཡག་པོ་ཡོད་རེད་གསུངས་འདི་འདྲ་ཅིག་གསུངས་ཤག་ཨ་ནི་དེ་ནི་གཉིས་པ་དེ་ལ་ཨ་ནི་ཚིགས་བཅད་གཉིས་པ་དེ་ལ་ཨ་ནི་འདི་ནི་ང་ཚོ་གི་ད་དཀར་མིན་གྱི་ལས་ཡོད་ར། དཀར་མིན་ལས་ཟེར་ན་མི་དགེ་བའི་ལས་ཀྱི་ད་མི་དགེ་བའི་ལས་ཀྱིས་ང་ཚོ་ད་དམྱལ་བ་ལ་མར་ད་ལྷུང་བཅུག་གོ་ར། ང་རང་ཤི་ཚེ་གི་རང་དབང་མེད་པ་བྱས་ནས་མར་དམྱལ་བ་ལ་མར་ལྷུང་བཅུག་གོ་ནང་བཞིན་ད་ལྟ་དཔེ་དེ་ད་ལྟ་རི་གཟར་པོ་ནས་ཨ་ནི་རྦབ་རྡོ་དེ་མར་དུ་ཟགས་པ་ཡིན་ན་རྦབ་རྡོ་དེ་རང་དབང་མེད་པ་མར་ཡོང་གོ་ར། མར་གཤམ་ལ་གཤོང་ལ་རི་གཤོང་ལ་མར་བབས་འགྲོ་གི་ར། དེ་ནང་བཞིན་ང་ཚོ་དམྱལ་བ་ལ་མར་དུ་ལྷུང་འགྲོ་གི་རེད་ཟེར་གོ་ཟེར་འདུག་དཔེ་འདྲ་པོ་གཅིག་བྱས་ཏེ། ཨ་ནི་དེ་ནས་མར་གསུམ་པ་དེ་ཀུན་འབྱུང་འདི་རེད་ཤག་ཀུན་འབྱུང་འདི་ད་ལྟ་ང་ཚོ་སྡུག་བསྔལ་ཀུན་གྱི་རྩ་བ་དང་ཀུན་འབྱུང་བདེན་པ་ཟེར་ཡ་འདི་དེ་ནས་མར་ག་ས་ཉོན་མོངས་དུག་གསུམ་རེད་ར། འདི་གི་ང་ཚོ་གི་སེམས་ལ་ད་དུ་དམག་འཛིང་པ་ཡིན་ན་ལབ་དགོས་ར། ད་དཔེ་ཅན་དཔེ་བཞག་པ་ཡིན་ན་ད་དགྲ་དང་འདི་ཚོ་གི་ཚུར་བཅོམ་པ་སླེབས་བཅོམ་ག་སླེབས་པ་ཡིན་ན་རེད། ད་དམག་རྒྱག་ག་སླེབས་པ་ཡིན་ན་དེ་དུས་ང་ཚོ་གི་ད་དུ་གོས་ལ་ད་གང་ཚོད་སྔོན་མ་ཡིན་ན་དམག་རྫས་འདྲ་པོ་ཅིག་ག་ལབ་དགོས་ར། ད་འདི་ལྕགས་ཀྱི་ཚང་མ་ཞྭ་མོ་དང་དུག་ལོག་དེ་ཚང་མ་གོན་ཡ་ཅིག་ཡོད་ར། འོ་འདི་འདྲ་ཅིག་གོན་པ་ཡིན་ན་གལ་སྲིད་དམག་འཛིང་ག་འགྲོ་བ་ཡིན་ན་སོ་སོ་ལ་ད་མདའ་དང་མདུང་དང་ད་མཚོན་ཆ་ག་རེ་གི་ཡིན་ན་དེ་ཚུར་ལ་སོ་སོ་ལ་གནོད་ཞེ་དྲག་སྐྱེལ་ཐུབ་ཀྱི་མ་རེད། འདི་ནང་བཞིན་བྱས་ནས་ཨ་ནི་གལ་སྲིད་ད་ལྟ་ང་ཚོ་ད་སྡུག་བསྔལ་གསུམ་གྱི་ག་རེ་ཟ་ད་མི་དགེ་བ་ལས་ཀྱི་ཨ་ནི་དེ་དུས་སུ་ང་ཚོ་ལ་ཚུར་དེ་ག་ལབ་དགོས་རེད། བཅོམ་ག་ཡོང་གི་འདུག་ན་ཨ་ནི་བཟོད་པ་སྒོམ་དགོས་རེད། བཟོད་པའི་གི་གོ་ཆ་ད་བཟོད་པ་ཕར་སྒོམ་པ་ཡིན་ན་བཟོད་པ་ཉམས་ལེན་བྱེད་པ་ཡིན་ན་འདི་ཚང་མ་མེད་པ་ཆགས་ཀྱི་རེད་ཟེར་ཡིན་ས་རེད། ཨ་ནི་འདི་བྱེད་པ་ཡིན་ན་བཟོད་པ་ཡག་པོ་སྒོམ་ཐུབ་པ་ན་མྱང་འདས་ཐོབ་ཀྱི་རེད། ཐོབ་པ་དེ་ཨ་ནི་ཞེ་དྲག་གི་ཧ་ལས་པའི་ངོ་མཚར་ཅན་རེད་ཟེར་དེ་འདྲ་ཅིག་གསུངས་འདུག་ཨ་ནི་བཞི་པ་བརྩོན་འགྲུས་ཀྱི་ཕར་ཕྱིན་སྤྱོད་ཚུལ། དེ་ནས་ད་བཞི་པ་ཁ་སང་བརྩོན་འགྲུས་དེ་ཁ་སང་ཏིས་རོབ་ཙམ་འགྲོ་ཚར་བ། དེ་ནས་མར་དེ་ཚོ་བརྩོན་འགྲུས་དེ་ད་ལྟ་གཙོ་བོ་སྤྱི་བཏང་ནས་བརྩོན་འགྲུས་ལ་ད་ལྟ་ང་ཚོས་ཀྱི་སྤྱི་བཏང་ལབ་པ་ཡིན་ན་ད་དགེ་བ་བྱས་ན་བརྩོན་འགྲུས་ཡག་པོ་འདུག་ལབ་ཡ་ད་ལས་ཀ་ག་རེ་བྱས་ན་བརྩོན་འགྲུས་ཡག་པོ་འདུག་ཡ་བྱས་ཡོང་གི་ར། སྤྱི་བཏང་འདི་ཡོང་མ་རེད་གསུང་གི་འདུག་རྒན་ལགས་ཀྱིས། ཁ་སང་བརྩོན་འགྲུས་ཟེར་ཡ་དེ་གཙོ་བོ་དེ་ད་ལྟ་དགེ་བ་ལ་བརྩོན་པ་ད་ལྟ་དེ་སྤྱོད་འཇུག་ནང་ལ་ཚིག་གཅིག་གསུངས་འདུག་བརྩོན་གང་དགེ་ལ་སྤྲོ་བའོ་ཟེར་གྱི། ད་ལྟ་བརྩོན་འགྲུས་གཙོ་བོ་དེ་བརྩོན་འགྲུས་དེ་ག་རེ་ཟེར་ན་དགེ་བ་ལ་སྤྲོ་བ་བྱེད་མཁན། དགེ་བ་བྱེད་ལ་ནི་དགའ་པོ་བྱེད་མཁན། ངང་ངམ་ཤུགས་ཤུགས་ཀྱི་སེམས་དགའ་པོ་བྱེད་ན་དགེ་བའི་ལས་སྒྲུབ་པ་དེ་ལ་ནི་བརྩོན་འགྲུས་ཟེར་གྱི་ཡོད་ས་རེད། ཨ་ནི་སྤྱིར་བཏང་ནས་ཡང་ལས་ཀ་གཞན་དག་ཡང་དེ་ལས་དགེ་བ་མིན་པའི་གཞན་དག་ལ་འདི་བྱས་ཏེ་ང་ཚོ་གི་ད་བརྩོན་འགྲུས་ལ་ཞེ་དྲག་ག་ལབ་དགོས་ད་སྡུག་རུས་ལབ་དགོས་རེད། སྡུག་རུས་ཚ་པོ་འདུག་ལབ་དགོས་ན་ག་འདྲ་ལབ་དགོས། འདི་འདྲ་ཅིག་འགྲོ་གི་ཡོད་ས་རེད་ཞུ་ཡ་ཡིན། འདི་འདྲ་ཅིག་ཡིན་ས་རེད་རྒན་ལགས། ཨོ་ཡ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་བཤད་སོང་། ད་དེ་ང་ཚོ་སྡོམ་འདྲ་བོ་དེ་འདྲ་ཅིག་བརྒྱབ་ནས་བཤད་ན་དཔེ་ཡག་པོ་འདུག་ད་ང་ཚོ་དེ་རེད་ད། ད་འདི་ནས་ལ་ཡང་ང་ཚོ་ལམ་རིམ་ད་ལོ་གཉིས་སུ་ནང་ལོགས་ལ་སྐྱེས་བུ་ཆུང་ངུའི་སྐོར་དེ་འགྲོ་ཚར་བ་ཅིག་ད་སྐྱེས་བུ་ཆུང་ངུ་ འབྲིང་གི་སྐོར་དེ་འགྲོ་ཚར་བ་བྱས། ད་ཆེན་པོའི་སྐོར་དེ་འགྲོ་བསྡད་ཀྱི་ཡོད་རེད། ཆེན་པོའི་སྐོར་ལ་ད་སྐྱེས་བུ་ཆེན་པོ་དེ་ངེད་ཚོ་རོབ་ཙམ་ཙམ་གོ་བ་ཅིག་བཤད་པ་ཡིན་ན། སྐྱེས་བུ་ཆེན་པོ་ཟེར་དུས་ག་རེ་གོ་གི་རེད་ཟེར་ན། དང་པོ་དེ་ལ་སྙིང་རྗེ་ཆེན་པོ་གོ་གི་རེད་ཟེར་བ་ཅིག་བཤད་སོང་། ཨ་ནི་བྱང་ཆུབ་ཀྱི་སེམས་གོ་གི་རེད། བྱང་ཆུབ་སེམས་དེ་སྐྱེ་བ་ལ་ཐབས་ཤེས་ག་རེ་གོ་གི་རེད་ཟེར་ན། བདག་དང་གཞན་གཉིས་གྱེ་མོ་ལོངས་ནས་རང་བསྡད་ས་མི་བསྡད། མི་བསྡད་ས་རང་བསྡད་ནས། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་གཅིག་ཡོད་རེད་ཟེར་བ། སྙིང་རྗེ་ཆེན་པོ། སེམས་ཅན་སྡུག་བསྔལ་གྱིས་མནར་བ་འདི་ན་སྡུག་བསྔལ་ལས་ཐར་ན་ཅི་མ་རུང་བསམ་པའི་བསམ་བློ་དེ་ག་འདྲ་སྐྱེ་ཟེར་ན། རང་བསྡད་ས་མི་བསྡད། མི་བསྡད་ས་རང་བསྡད་ནས་བསམ་བློ་གཏོང་སྟངས་གཅིག་ཡོད་རེད། ད་འགྲོ་བ་སེམས་ཅན་ཐམས་ཅད་སོ་སོའི་མ་བྱས་མྱོང་བ་རྐྱང་རྐྱང་རེད་བསམ་ནས་མ་བྱས་པ། མ་བྱས་མྱོང་ཡོད་པ་ཡིན་ན། མ་ལ་བཀའ་དྲིན་ཆེན་པོ་ཡིན་པ་ཡིན་ཙང་མ་བྱས་པ། དྲིན་དྲན་པ། བཀའ་དྲིན་དྲན་པ་རེད་བ། ཨ་ནི་དྲིན་ཡོད་པ་ཡིན་ན་བཀའ་དྲིན་དེ་རི་ཕེ་བྱེད་དགོས་པ་རེད་བ། དྲིན་གཟོ་བ། མ་བྱས་དྲིན་དྲན་དྲིན་གཟོ་བ། ཨ་ནི་དེའི་འོག་ལ་ཨ་ནི་ཡིད་འོང་གི་བྱམས་པ་ཟེར་བ་དེ་ཕར་ཕྱོགས་དེ་ཨ་ནི་ཅིག་ཡིད་དུ་འོང་བ་ཅིག་མཐོང་དགོས་རེད་ཟེར། འགྲོ་བ་སེམས་ཅན་ཐམས་ཅད་རེད་བ་ཅིག་གོ། ཨ་ནི་དེ་ནས་དེ་ཐམས་ཅད་སྡུག་བསྔལ་ལས་ཐར་ན་ཅི་མ་རུང་བསམ་པ་ཅིག་སྙིང་རྗེ་དགོས་རེད། ད་དེ་ཐམས་ཅད་སྡུག་བསྔལ་ལས་ཐར་བའི་གི་ལས་ཀ་དེ་ངས་བྱེད་ཀྱི་ཡིན་བསམ་ཡོང་དུས་ལྷག་བསམ་ཟེར་བ་དེ་རྒྱུ་དྲུག་ཟེར་བ་དེ་འགྲོ་གི་ཡོད་རེད། དེའི་འོག་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་ཡིན་བསམ་པའི་གི་བསམ་བློ་དེ་གཏོང་ཡོང་དུས་བྱང་ཆུབ་ཀྱི་སེམས་ཟེར་བ་དེ། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་བ་དེ་སྐྱེ་ཡོང་དུས། ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་བསམ་པའི་གི་དམ་བཅའ་ཁོ་མིཊ་མེན་ཊི་འདྲ་བོ་དེ་སྨོན་པ་སེམས་བསྐྱེད་ཟེར་བ་དེ་རེད། རེད་བ། སྨོན་ལམ་ཙམ་ས་མ་ཏོག་མ་ནོར་སྨོན་ན་སྨོན་པ་སེམས་བསྐྱེད་ཟེར་བ་དེ་རེད་བ། ཨ་ནི་དེའི་འོག་ནས་ད་ང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་བསམ་པ་ཙམ་མ་ཡིན་པ། ངས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་གི་ཡིན་ཟེར་བ། སྦྱིན་པ་གཏོང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། བཟོད་པ་སྒོམ་གི་ཡིན། བརྩོན་འགྲུས་བརྩམ་གི་ཡིན། ཨ་ནི་བསམ་གཏན་ལ་མཉམ་པར་འཇོག་གི་ཡིན། ཤེས་རབ། ཨ་ནི་ཀྱི་ཤེས་རབ་ཀྱི་བསླབ་པ་སྦྱང་གི་ཡིན་བསམ་པའི་གི་ཁས་ལེན་དེ་དགོས་ཡོད་རེད། དེའི་ཁས་ལེན་དེ་ཡོད་ཡོང་དུས་ཨ་ནི་འཇུག་པ་ཟེར་ད་དངོས་གནས་ཀྱི་ལས་ཀ་དེ་ལ་བྱ་བ་དེ་བྱེད་ཀྱི་ཡོད་རེད། ཨང་རྒྱ་ཞབས་ཀྱི་འཇོག་གི་འཇོག་ཟེར་དུས་ད་ལས་ཀ་དེ་བྱེད་ཀྱི་ཡོད་རེད། ད་ལས་ཀ་དེ་བྱེད་ཡོང་དུས་ད་ང་ཚོ་སྐྱེས་བུ་ཆེན་པོ་སྐོར་ལ་བཤད་ཡོང་དུས། སྦྱིན་པ་ཟེར་བ་དེ་བཤད་ཚར་བ་རེད་རོ། ད་སྦྱིན་པ་ཟེར་བ་དེ་ག་འདྲས་གཏོང་དགོས་རེད་ཟེར་བ་ཡིན་ན། ཨ་ནི་སྦྱིན་པ་གཏོང་ཚུལ་སྐོར་ལ་ཅིག་སོང་ཚར་བ་རེད་རོ། ཨ་ནི་སྦྱིན་པ་དེ་བྱེད་ཀྱི། ད་དེའི་འོག་ལ་ཚུལ་ཁྲིམས་ཟེར་བ་དེ་སོང་ཚར་བ་རེད་རོ། ད་ཚུལ་ཁྲིམས་དེ་ཏོག་ཙམ་མགོ་རྙོག་པོ་འདྲ་འདུག་མང་སུ་འདུག་སྦྱིན་པ་དེ་ད་ནམ་རྒྱུན་བཤད་བསྡད་ཡ་དེ་རེད་བ། ངེད་ཚོ་ཨ་ནི་ཟང་ཟིང་གི་སྦྱིན་པ་ཟེར་ཡ་དེ། ཅ་ལག་དང་དངོས་པོ་དེ་ཚོ་ཕར་སྤྲད་ཡག་ཅིག་རེད་བ། ཨ་ནི་ཆོས་ཀྱི་སྦྱིན་པ་ཟེར་ལབ་འོང་དུས་མི་ལ་ཅིག་ཆོས་བཤད་ཡག་དང་ད་ཅིག་མ་མཐའ་ལ་ཨེ་འདྲ་བྱེད་ཡག་ཡོད་བ། ང་ཚོ་འབུ་འདྲ་བོ་དེ་འདྲ་བཤད་བསྡད་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་འདྲ་བོ་ཡོད་བ། དེ་ཚོ་ཆོས་ཀྱི་སྦྱིན་པ་ཆགས་དགོས་ས་རེད་རེད་བ། ང་ཚོ་འོ་འདི་འདྲའི་འདྲ་བོ་བྱེད་ཡག་ཆོས་ཀྱི་སྦྱིན་པ། ཨ་ནི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་ལབ་འོང་དུས་ཕར་ཕྱོགས་ཞེད་སྣང་དང་དངངས་སྐྲག་ཡོད་ན་དེའི་དཀའ་ངལ་དེ་ལས་ཨ་ནི་སྐྱོབ་ཡག་གི་ཆེད་དུ་སྦྱིན་པ་གཏོང་ཡག་ལ་སོགས་པ། ཨ་ནི་ད་དེ་བྱམས་པའི་གི་སྦྱིན་པ་ཟེར་བ་ཅིག་ཡོད་རེད་བ། བྱམས་པ་དེ་འདྲའི་ད་ཅིག་མི་ལ་བྱམས་པོ་བྱེད་ཡག་དེ་འདྲའི་གི་སྦྱིན་པ་ཟེར། ད་ཚུལ་ཁྲིམས་ཟེར་བ་དེ་ལ་གཙོ་ཆེ་ཤོས་དེ་ལ། ནམ་རྒྱུན་དུ་གང་ག་ལ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེ་གང་གིས་བཟུང་དགོས་རེད་ཟེར་བ། ཨ་ནི་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་དགོས་ཡོད་པ་ཡིན་ན་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་བཟུང་དགོས་རེད། ད་དེའི་གོང་ལ་བཟུང་ཐུབ་པ་ཡིན་ན་སོ་ཐར་གྱི་སྡོམ་པ་ཟེར་བ་དེ་ཡོད་རེད། སོ་ཐར་གྱི་སྡོམ་པ་དེ་ལ་ཨ་ནི་དགེ་བསྙེན་གྱི་སྡོམ་པ་ཟེར་བ་ཅིག་ལེན་ཡ་ཡོད་རེད། དེ་ལ་ཁས་ལེན་ལྔ་འདྲ་བོ་ཡོད་རེད། གཅིག་འདྲ་བོ་གསུམ་འདྲ་བོ་འདྲ་མི་འདྲ་ཡོད་རེད། དེ་ནས་ཡར་ཆད་ཟེར་འགྲོ་བ་ཡིན་ན་དགེ་ཚུལ་ཟེར་ཡ། དེ་ནས་དགེ་སློང་ཟེར་ཡ་དེ་འདྲས། ཨ་ནི་བྱང་སེམས་ཀྱི་སྡོམ་པ་ཟེར་བ་དེ་ད་གིན་དེ་རང་རེད་རོ། ངེད་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་བསམ་པའི་བསམ་བློ་དེ་དང་། དེ་ནས་ཨ་ནི་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་བ་དེ་བྱང་སེམས་ཀྱི་སྡོམ་པ་གཅིག་རོ། ཨ་ནི་སྔགས་ཀྱི་སྡོམ་པ་ཟེར་བ་དེ་བླ་མར་བརྙས་སྨོད་བསླབ་ཡ་ཁྱད་གསོད་བྱེད་ཟེར་ཡ་སོགས་ན་ད་གང་ལྟར་མང་པོ་ཅིག་ཡོད་རེད་རོ། རྡོ་རྗེ་སྤུན་གྲོགས་ལ་སྐྱོ་བོ་སྐྱོ་ཡ་སྨེ་བ་ཟེར་བའི་སོགས་ན་ད་ཁ་ཤས་ཅིག་ཡོད་རེད་རོ། ད་དེ་ཚོ་ཞེ་པོ་ཅིག་རྒྱས་པ་འགྲོ་མ་དགོས་པ་བྱེད། རེད་བ། ཨ་ནི་དེ་འདྲ་ཅིག་ཚུལ་ཁྲིམས་ཟེར་བ་དེ་འདྲ་ཅིག་རེད། བཟོད་པ་ཟེར་བ་དེ་ད་ངེད་ཚོ་ཁ་ཚོ་ཁ་ཤས་ཀྱི་འགྲོ་རེད་རེད་བ། ད་ངེད་ཚོ་ཀྱི་བཟོད་པ་དེ་ལ་བཟོད་པ་སྒོམ་སྟངས་དེ་ལ་ཨ་ནི་ཀྱི་ག་རེ་གི་བཟོད་པ་ཟེར་བ། ཀྱི་ཆོས་ལ་ངེས་ཤེས་ཀྱི་བཟོད་པ་ཟེར་ཡ་ག་རེ་ཟེར་ན་སློབ་སྦྱོང་བྱེད་པ་ལ་དཀའ་ལས་རྒྱབ་ཐུབ་དགོས་རེད་ཟེར་ཡ་འདྲ་བོ་འདྲ་ད། ཨ་ནི་གོ་ཆེ་གི་ཕར་ཕྱོགས་དེ་གི་གནོད་པ་ཅིག་ཡོང་བ་ཡིན་ན་ཕར་ལ་ཅིག་ཁ་གཏད་མ་བྱ་བ་བྱས་ནས་ཨ་ནི་གོ་ཆ་དགོས་པའི་གི་བཟོད་པ་ཟེར་ཡག་རོ། ད་དེ་འདྲ་ཡོད་རེད། ད་དེ་འོག་དེ་ལ་བརྩོན་འགྲུས་ཟེར་བ་དེ་སླེབས་རེད་རོ། ད་བརྩོན་འགྲུས་ཟེར་བ་དེ་ག་རེ་ལབ་ཡོད་རེད་ཟེར་ན། ད་ངེད་ཚོ་དང་པོ་དང་པོ་དེ་ལ་ད་བརྩོན་འགྲུས་ལ་དམིགས་བསལ་གྱི་མིང་ཞེ་པོ་ཅིག་ད་ཡོད་ས་མ་རེད་རོ། ད་དེ་ལ་བཟོད་པ་ད་ཁོ་རང་ཚོ་ཡང་མ་འདྲ་བོ་འདྲ་བོ་འདྲ་བོ་ཡིན་ས་རེད། བརྩོན་འགྲུས་ཟེར་བ་དེ་ག་རེ་ཟེར་ན། བརྩོན་འགྲུས་ཟེར་ལབ་འོང་ཚུལ་ད་ལྟ་ལྷུན་གྲུབ་རྒྱ་མཚོས་ལབ་པ་ནང་བཞིན། བརྩོན་འགྲུས་གང་ཞེ་ན་དགེ་བ་ལ་བརྩོན་པ་ལབ་འདུག་དགེ་བ་ལ་དགའ་བོ་ཡོད་པ་ཅིག་ལ་བརྩོན་འགྲུས་ཟེར་ལབ་རེད་ཟེར། ཨ་ནི་སྡིག་པ་བྱེད་ཡག་ལ་དཀའ་ལས་རྒྱག་ཐུབ་མཁན་དེ་ལ་དེའི་བསམ་བློ་དེ་ལ་བརྩོན་འགྲུས་ལབ་མ་རེད། རེད་བ། བརྩོན་འགྲུས་ཟེར་བ་དེ་ག་འདྲས་ཀྱི་ལབ་རེད་ཟེར་ན་སྡུག་རུས་རྒྱག་ཐུབ་པ་ཙམ་གྱིས་དེ་ལ་བརྩོན་འགྲུས་ལབ་མ་རེད། ག་རེ་ཟེར་ན་དགེ་བ་བྱེད་པ་ལ་དགའ་ཞིང་སྤྲོ་ཞིང་ངང་ནས་དཀའ་ལས་རྒྱག་ཐུབ་དཀའ་ལས་རྒྱག་དགོས་བསམ་པའི་བསམ་བློ་ཅིག་ལ་བརྩོན་འགྲུས་ཟེར་ལབ་རེད། བརྩོན་འགྲུས་ཟེར་བ་དེ་དེ་འདྲ་ཅིག་ངོས་སེམས་ཀྱི། བརྩོན་འགྲུས་ཟེར་བ་དེ་དང་པོ་ཧ་གོ་དགོས་པ་ཅིག་རེད་བ། དེ་སེམས་ཀྱི་ཡིན་པ་ཅིག་རེད་བ། བསམ་བློ་ཅིག་ཡིན་པ་ཅིག་རེད་བ། ཨ་ནི་ད་དེ་ད་ལྟ་ཐེག་པ་ཆེན་པོ་གི་ལམ་ཉམས་ལེན་གྱི་རིམ་པ་བཤད་ཀྱི་ཡོད་པ་ཡིན་ཙང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དཀའ་ལས་རྒྱག་དགོས་བསམ་པའི་གི་བསམ་བློ་དེ་ལ་ཡང་དགའ་ཞིང་སྤྲོ་བའི་ངང་ནས་དཀའ་ལས་བརྒྱབ་པའི་གི་ཀུན་སློང་ཡོད་ཀྱོག་ཅིག་ལ་བརྩོན་འགྲུས་ཟེར་ལབ་རེད་ཟེར་བ། ད་དེ་ནས་མར་སློབ་ཚན་དེ་རིམ་པས་རིམ་པས་འགྲོ་ཡི། ཨ་ནི་ངས་གི་ཚིག་ཏོག་ཙམ་ཏོག་ཙམ་ད་དེ་ཚོ་ལམ་རིམ་གི་ཚིག་དེ་ཚོ་ཏོག་ཙམ་ཏོག་ཙམ་མཁྲེགས་པོ་འདུག་ཨ་ནི་ཁྱོད་ཚོ་འདི་དབྱིན་ཇི་དང་བོད་སྐད་དང་གང་ག་ཡག་པོ་འོ་ཅོག་དེ་ཚོ་ཏོག་ཙམ་མཚམས་མཚམས་ངས་གི་དབྱིན་ཇིའི་ཆ་འཇོག་འདྲ་རྒྱག་གི་དེ་མ་རེད་འདི་རེད་ལབ་བྱུང་རོགས། ཨ་ནི་ཡང་བོད་སྐད་སྟེང་ནས་ཕར་བསྒྱུར་མ་ཐུབ་དེ་འདྲ་ཡོང་འདུག་ན་ཁྱོད་ཚོ་གི་རོགས་པ་བྱེད་རོགས་བྱེད་རོགས། ཨོ་ད་ཁོ་རང་དབྱིན་ཇི་ཆ་འཇོག་རྒྱབ་སྟེང་དུ་ད་བཞག་བཞག་ཅིག་ལབ་ན་ཁོ་རང་ངོ་ཚ་འགྲོ་གི་རེད། དེ་འདྲ་ཟ་དགོས་ཡ་ཡོད་མ། ང་ངོ་ཚ་ཡ་ཅིག་ཡོད་མ་རེད་མ་ར། ང་རང་ངོ་ཤེས་ཡོད་ར། ང་སུ་ཡིན་པ་ང་རང་ངོ་ཤེས་ཡོད་ར། ང་རང་དབྱིན་ཇི་མི་ཤེས་མཁན་ཅིག་ཡིན་པ་ང་རང་ངོ་ཤེས་ཡོད་ར། ད་ང་རང་ང་རང་ངོ་མ་ཤེས་ད། ང་དབྱིན་ཇི་མཁས་པ་ཡིན་བསམ་དེ་ད་ཨ་ནི་ངོ་ཚ་གི་རེད་བ། ད་ང་རང་ང་རང་ངོ་ཤེས་ཡོད་རེད། ང་རང་དབྱིན་ཇི་མ་ཤེས་པ་ད་ང་རང་ངོ་ཤེས་ཡོད་རེད། ད་དེ་འདྲ་ཡིན་ད་ཤོག་གྲངས་35་བྱེད་རོ། ད་ཁྱོད་རང་ཚོ་ཡིད་ཆེས་མེད་ནི་ཚིག་རེ་རེ་ནི་རེ་རེ་གཙང་མ་གཙང་ཆོག་འཇོག་ཐུབ་ད་ཤོག་ཚིག་དེ། ཚིག་དེ་ག་སྲིད་ས་གཙང་མ་འཇོག་ཐུབ་པ་ཡིན་ན་གོ་བ་ཞེ་པོ་སླེབས་རེད་རོ། ཨ་ནི་བོད་པའི་གི་དེབ་ག་རེ་ཀློག་ན་གོ་གི་རེད་རོ། མིའི་གི་ཆོས་ག་རེ་བཤད་ན་གོ་གི་རེད་རོ། ག་རེ་ཟེར་ན་ཚིག་གང་ག་ཕྱུག་པོ་ཆགས་ཚར་རོ། ཚིག་གང་ག་ཤེས་ཚར་རོ། ཚིག་མ་ཤེས་ན་ཁག་པོ་ཡོད་རེད་མ་གཏོགས་པ་ཚིག་གང་ག་ཤེས་ཚར་ན་ཨ་ནི་ལས་སླ་བོ་ཞེ་པོ་ཆགས་འགྲོ་གི་རེད། ད་དེ་ནས་ལས་ག་རེ་ཟེར་ན་དེ་འདྲ་རེད་སོ་འཕྲད་སོང་། ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ། བརྒྱད་པ་དགུ་པ། 10་པ་11་། 12་ཡིན། དེ་ནི་རེད་འདུག་འཕྲད་སོང་། དེ་འདི་ནི་ལས། ཐུན་དངོས་གཞིའི་སྐབས་ཟེར་བ་དེ་ནི་རེད་འདུག་རེད་ད། ཤོག་གྲངས་དེ་ལ་15་བྱས། ཨ་ནི་ཡིག་ཕྲེང་དེ་ལ་12་བྱས། ཨ་ནི་ཐུན་དངོས་གཞིའི་སྐབས་ཟེར་བ་ཅིག་རེད་རེད་བ། ད། ཐུན་ཟེར་བ་དེ་དེ་རེད་རེད་བ་ངེད་ཚོ། ཐུན་ཟེར་བ་དེ་ངེད་ཚོ་ད་དེ་མང་པོ་ཞེ་པོ་ལ་རྒྱག་རེད་རེད་བ། ཉིན་མཚན་ཐུན་དྲུག་ལབ་རེད་རེད་བ། ཉི་མ་གཅིག་ལ་ཐུན་དྲུག་ཡོད་རེད་ལབ་རེད་བ། མཚན་དེ་ལ་ཐུན་གསུམ། ཉིན་དེ་ལ་ཐུན་གསུམ། བགོ་བཤའ་རྒྱག་འོང་དུས་སེག་ཤན་དྲུག་ཡོད་རེད་ལབ་རེད། བོད་པའི་སྐད་ནང་ལ་ཉིན་མཚན་ཐུན་དྲུག་ཟེར་ལབ་འདུག་ཉིན་མཚན་ཐུན་དྲུག་ལབ་འོང་དུས་ཉི་མའི་གུང་དེ་ལ་ཨ་ནི་ཞོགས་ཀས་དང་དགོང་དག་ཉིན་གུང་སོ་གསུམ་ཆ་གཅིག་བྱས། ཨ་ནི་གི་མཚན་དེ་ལ་ནམ་གྱི་སྟོད་ནམ་གྱི་སྨད་ནམ་གྱི་དཀྱིལ་ཟེར་བ་དེ་ཨ་ནི་ནམ་ཟེར་ལབ་རེད་རོ། མའོ་ན་མ་ནམ་ཟེར་ལབ་རེད། ན་མ་ནམ། མའོ་ན་མ་ནམ་ཡིན་ཟེར། ན་ན་མ་ནམ་ཡིན་ཟེར། ནམ་ཟེར་བ་དེ་མཚན་ལབ་རེད་རོ། ནམ་གྱི་སྟོད་ནམ་གྱི་སྨད་ནམ་གྱི་དཀྱིལ་ཟེར། ཨ་ནི་ཐུན་ཟེར་བ་དེ་འདྲས་ལ་གོ་གི་རེད། ཡང་སྨན་དེ་ཚོ་ལ་ཐུན་ཟེར་སྦྱར་འདུག་ངེད་ཚོ་གི་ག་རེ་ཟེར་ན། སྨན་ཐུན་གཅིག་ཟ་ཡིན། སྨན་ཐུན་གཉིས་ཟ་ཡིན་ཟེར་དུས་ཉི་མ་གཅིག་ལ་སྨན་ཚར་གསུམ་ཟ་དགོས་ཡོད་ན་ཐུན་གསུམ་ཟ་དགོས་འདུག་ལབ་འདུག་གཅིག་ཟ་དགོས་ན་ཐུན་གཅིག་ཨ་ནི་སྨན་ག་ཚོད་སྤྲད་ཟེར་དུས་ཐུན་30་སྤྲད་སོང་ཟེར་དུས། ཟླ་བ་གཅིག་གི་སྨན་སྤྲད་པ་ཡིན་ན་ཐུན་30་ཟེར་ལབ་རེད། ད་དབྱིན་ཇི་སྐད་ནང་ལ་འདི་ལ་སེག་ཤན་ལབ་འདུག་དྲན་སོང་། སེག་ཤན་ཟེར་སྦྱོར་འདུག་དྲན་སོང་། དེ་འདྲ་ཅིག་སྦྱོར་བྱས་ན། སེག་ཤན་མིན་པ་ཅིག་སེ་ཤན་ཡིན་གྱི་རེད་ད། སེག་ཤན་འོ་དེ་འདྲའི་འདྲ་བོ་ཅིག་ལབ་འདུག་དྲན་སོང་། ཨ་ནི་དངོས་གཞི་ཟེར་བ་དེ་ག་འདྲ་ཅིག་ལ་ཡིན་ན་ད་གང་ཤེས། འདི་ལ་དངོས་གཞི་ཟེར་བ་དེ་ག་འདྲ་ཟེར། དངོས་གནས་དེ་ཟེར་ལབ་ར། ད་ག་རེ་དངོས་གཞི་ཟེར་བ་དེ་ག་འདྲ་ཅིག་ལ་སྦྱོར་ན། ཨིན་ཇི་ལ་ད་ག་ཤི་ལ་མེན་ལབ་ཀྱི་ར། པི་རི་ལི་མི་ནེ་རི་མེད་པ་ཅིག་པི་རི་ལི་མི་ནེ་རི་ར། པི་རི་ལི་མི་ནེ་རི་ཟེར། ད་རེད་ད་རེད། པི་རི་ལི་མི་ནེ་རི་ད་ཨ་ནི་མེན་ཟེར་ལབ་ར། ད་ག་རེ་ཟེར་ན། དངོས་གཞི་ཟེར་ལབ། སྔོན་འགྲོ་ཟེར་ལབ་ར། སྔོན་འགྲོ་ཟེར་ལབ་འདུག་ང་ཚོ་སྔོན་འགྲོ་ཟེར་བའི་ཚིག་དེ་དཔེ་བེད་སྤྱོད་གཏོང་འདུག་ག་རེ་ཟེར་ན་ང་ཚོ་འདི་འདྲ་ཅིག་ལབ་འདུག་ང་སྔོན་འགྲོ་གཏོང་རྒྱུ་ཟེར་ལབ་འདུག་སྔོན་འགྲོ་གཏོང་རྒྱུ་ཟེར་ག་ཟེར་དུས་ཕྱག་འབུམ་གཅིག་གཅིག་ཡོད། མཎྜལ་འབུམ་གཅིག་གཅིག་ཡོད། དེ་ཚོ་ལ་སྔོན་དུ་འགྲོ་དགོས་པ་ཟེར་ལབ་འདུག་ཁོ་སྔོན་ཨང་གར་ས་ང་བཏགས་སྔ་ན་རོ་སྔོ་ན་སྔོན་ཟེར་བ་དེ་རེད་རེད་བ། དེ་ཡི་གེ་དེ་ས་ང་བཏགས་སྔ་ན་རོ་སྔོ་ཨང་ག་ར་ད་འདྲ་ན་རོ་འགྲོ་ཟེར་ལབ། སྔོན་འགྲོ་ཟེར་ལབ་དགོས་པའི་རྒྱུ་མཚན་དེ། མཚམས་བརྒྱབ་ནས་དངོས་གཞི། ཨ་ནི་བསྙེན་པ་ཟེར་ལབ་རོ། སྒོམ་རྒྱབ་པ་ལ་སྔོན་འགྲོ་ཟེར་བ་དེ་སྔོན་དུ་འགྲོ་དགོས་རེད། སྔོན་འགྲོ་ཟེར་བ་དེ་ག་རེ་ཟེར་ན་ཕྱག་འབུམ་མ་ཎི་འབུམ་ཡིག་བརྒྱ་འབུམ་དེ་ནས་འབུམ་འབུམ་གཏོང་ཡ་སོང་འབུམ་བཞི་ཟེར་འབུམ་ལྔ་ཟེར་འདྲ་གཏོང་དགོས་ཡ་དེ་ལ་སྔོན་འགྲོ་ཟེར་ལ། དངོས་གཞི་ཟེར་བ་དེ་ག་རེ་ཟེར་ན་ད། ད་དེ་ཚོ་ངས་ཚོ་དེ་འདྲ་དོ་སྤྱན་རས་གཟིགས་ཀྱི་ཨ་ནི་ལས་རུང་དེ་བཞག་ཟེར་ཡག་འདྲ་བོ། བསྙེན་པ་དེ་བཞག་ཟེར་ཡག་འདྲ་བོ་འདྲ། དུས་འཁོར་ཟེར་བའི་སོགས་ད་གང་ལྟར་མཚམས་བརྒྱབ་ནས་ཟླ་བ་རེ་ཟེར་ཕྱི་ལོགས་ཁྱོན་ནས་མ་གཏོགས་སྒོམ་བརྒྱབ་བསྡད་འདུག་མཚམས་བརྒྱབ་བསྡད་འདུག་ཉི་མ་10་ཟེར་དེ་འདྲ་དེ་ལ་དངོས་གཞི་ལབ་རེད་རོ། ད་ད་ལྟ་དེ་སྐད་ཆ་དེ་བཤད་ཡོད་རེད། སྔོན་འགྲོ་ལ་ག་རེ་དགོས་རེད་ཟེར་བ་ཡིན་ན་ངས་ཚོ་ཨ་ནི་འདི་འདྲ་ལ་བཞག་འདི་འདྲ་ཅིག་དགོས་རེད་ལབ་སོང་། སྔོན་འགྲོ་ལ་དང་པོ་གི་སྐབས་སུ་ཨ་ནི་ཀྱི་དཀའ་ལས་བརྒྱབ་པའི་གི་སྐབས་ལ། དུས་ཚོད་རིང་པོ་ཡིན་ན་དུས་ཚོད་དེ་འདྲའི་ལ་ཉོབ་སྣང་མ་སྐྱེ་བ་དང་། དང་པོ་དེ་ལ་སྔ་དྲོ་ཙམ་ཨ་ནི་དཀའ་ལས་རྒྱག་དེ་ནས་ཏོག་ཙམ་དུས་ཚོད་རིང་ཙམ། ཡང་ན་ཆུ་ཚོད་1་ཙམ། དེ་ནས་རིང་ཙམ། དེ་ཚེ་དེ་འདྲའི་རིང་ཙམ་དེ་འདྲ་བྱས་ནས་དཀའ་ལས་རྒྱབ་དགོས་རེད་ཟེར་བ། ད་དངོས་གནས་ཀྱི་དངོས་གཞི་གི་སྐབས་སུ་ད་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་རོ། ད་དངོས་དེ་ནས་ལ་ཁ་ཤས་ཀྱིས་ལབ་སོང་རོ། བོད་ལ་དགེ་བ་བྱེད་པའི་གི་སྐབས་སུ་ཉོབ་སྣང་མ་སྐྱེ་བ་དང་། ཨ་ནི་བོར་ཟེར་ཡ་ཡོད་དེ་འདྲའི་མ་སྐྱེ་བ་དང་ཨེག་སའིཊ་མེན་ཊི་དེ་འདྲའི་དགོས་རེད་ཟེར། སྔོན་འགྲོ་སྐབས་སུ། ད་དངོས་གཞིའི་སྐབས་སུ་ག་རེ་དགོས་རེད་ཟེར་ན། དཀོན་མཆོག་རྗེས་སུ་དྲན་པ། དཀོན་མཆོག་ཟེར་བ་དེ་དེ་རེད་རོ། ང་ཚོ་དཀོན་མཆོག་གསུམ་ཟེར་ཡ་ཅོ་ཡི་གེ་དེ་མཚམས་མཚམས་དེ་འདྲ་བྲིས། ཅ་ན་རོ་ཅོ་ག་ཅོག་བྲིས། མཚམས་མཚམས་མང་ཆ་ན་རོ་ཆོག་ཆོག་ཆོག་ཟེར་དུས། དཀོན་ཟེར་བ་དེ། དའོ་ཀ་ན་རོ་དཀོ་ན་དཀོན་ཟེར་བ་དེ་ཡི་གེ་དེ་ག་རེ་ཟེར་ན། ང་ཚོ་ད་དཀོན་པོ་ཞེ་པོ་འདུག་ཟེར་ཡ་ཅོ་དེ་རེད། འཇིག་རྟེན་ན་དཀོན་པོ་ཡིན་པས་ན་དཀོན་མཆོག་ཟེར་ལབ་རོ། དེ་སངས་རྒྱས་དང་ཆོས་དང་དགེ་འདུན་དེ་འཇིག་རྟེན་ལ་དཀོན་པོ་རེད་ཟེར་ལབ། ང་ཚོ་དེ་འདྲ་མི་འདོད། ཅ་ལག་དེ་ཁག་པོ་ཞེ་པོ་འདུག་ད་དེ་ཚོ་དཔེ་དཀོན་པོ་ཆགས་སོང་། ད་དེ་ཚོ་རག་ཁག་པོ་འདུག་ད་དེ་ཚོ་དེ་ལས་སླ་བོ་རག་མི་འདུག་དཀོན་ཟེར་ལབ་འདུག་དེ་ཡི་གེ་དེ་རེད་རོ། དཀོན་མཆོག་ཟེར་ལབ་འོང་དུས། དཀོན་མཆོག་གསུམ་ཟེར་བ་དེ་འཇིག་རྟེན་དེ་ན་དཀོན་པོ་ཞེ་པོ་རེད། རག་ཁག་པོ་ཞེ་པོ་ཅིག་རེད། ཨ་ནི་དེ་ཡང་མཆོག་ཏུ་གྱུར་པ་རེད། རྗེས་སུ་དྲན་པ་ཟེར་ལབ་འོང་དུས་ད་དྲན་དགོས་རེད། རི་མེམ་བར་བྱེད་དགོས་རེད་ཟེར་བ། རྗེས་སུ་དྲན་པས་ཟེར་ལབ་ཡོང་དུས། པས་ཟེར་བ་དེ་ད་ལྟའི་གི་པས་དེ་རྒྱུ་མཚན་ལ་འགྲོ་གི་ཡོད་རེད་རོ། ག་རེ་ཟེར་ན། དཀོན་མཆོག་རྗེས་སུ་དྲན་པའི་གི་རྒྱུ་མཚན་ལ་བརྟེན་ནས་ཟེར་ལབ་རོ། པས་ཟེར་བ་དེ་དཀོན་མཆོག་རྗེས་སུ་དཀོན་མཆོག་དྲན་པ་ལ་བརྟེན་ནས་ཟེར་ལབ་རེད། དུག་གསུམ་གྱི་གཉེན་པོ་བསྟེན་པ་སོགས། དུག་གསུམ་དེ་ཨ་ནི་དེ་རུ་བ་ངས་སོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་དུག་གསུམ་ཟེར་ལབ་རོ། ཨེ་རེད། ད་འཇིག་རྟེན་འཁོར་བ་འདི་ན་སྐྱེ་བའི་གི་དུག་གཙོ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། གཉེན་པོ་ཟེར་བ་དེ་ད་དུག་གསུམ་གྱི་གཉེན་པོ་བསྟེན་དགོས་རེད་ཟེར་ལབ་འོང་དུས་དབྱིན་ཇི་སྐད་ནང་ལ་ཨེན་ཊི་ཌོཊ་ཡིན་ན་ཅིག་ལབ་འདུག་ད་དུག་གསུམ་ཟེར་ལབ་འོང་དུས། འདོད་ཆགས་ཀྱི་གཉེན་པོ་ལ་ཆོག་ཤེས་ཟེར་བ་དེ་དགོས་ཡོད་རེད་ཟེར་ལབ་རོ། ཀོན་ཊེན་མེན་ཊི་ཟེར་ཡ་དང་སེ་ཊིས་ཕེག་ཤན་ཟེར་ཡ་དེ་དགོས་ཡོད་རེད་ཟེར་ལབ་རོ། འདོད་ཆགས་ཀྱི་གཉེན་པོ་ལ་ཆོག་ཤེས་ཟེར་བ་དེ་དགོས་ཡོད་རེད་ཟེར་ལབ། ཨ་ནི་ཁོང་ཁྲོ་གི་གཉེན་པོ་ལ་བཟོད་པ་དགོས་ཡོད་རེད་ཟེར་ལབ་རེད་རོ། ཨ་ནི་ཁོང་ཁྲོ་ལངས་འདུག་ན་ཁོང་ཁྲོ་ལངས་མཁན་མེད་ན་བཟོད་པ་སུ་ལ་སྒོམ་ཟེར་ཡ་ཅོ། འོ་བཟོད་པ་སྒོམ་དགོས་ཡོད་རེད་ཟེར་ལབ་རོ། གཏི་མུག་མ་རིག་པའི་གི་གཉེན་པོ་ལ་ཨ་ནི་ཤེས་རབ། སློབ་སྦྱོང་བྱེད་དགོས་ཡོད་རེད་ཟེར་ལབ་རོ། སློབ་སྦྱོང་བྱེད་དགོས་ཡོད་རེད། ད་སློབ་སྦྱོང་ག་རེ་བྱེད་ན་འགྲིག་ཡོད་རེད། དུག་གསུམ་གྱི་གཉེན་པོ་དེ་དེ་འགྲོ་དགོས་ཡོད་རེད། ད་བདག་མེད་རྟོགས་པ། བདག་མེད་རྟོགས་པའི་ཤེས་རབ། མི་རྟག་པ་རྟོགས་པའི་གི་ཤེས་རབ། སྟོང་ཉིད་རྟོགས་པའི་གི་ཤེས་རབ། གང་ལྟར་ཆོས་སློབ་སྦྱོང་བྱེད་པའི་གི། ད་ལྟ་ང་ཚོ་དུས་རེ་རེ་ལ་ལམ་རིམ་གྱི་སློབ་སྦྱོང་འདི་འདྲའི་གཟའ་ཉི་མ་ལ་འགྲོ་བསྡད་ཡ་དེ། ཨ་ནི་གཏི་མུག་མ་རིག་པའི་གི་གཉེན་པོ་འགྲོ་བསྡད་ཡོད་རེད། ད་དེ་མ་ཤེས་པ་རྨོངས་པ་དེ་ཧ་གོ་འགྲོ་གི་ཡོད་ར། ཉི་མ་རེ་རེ་མང་པོ་ཞེ་པོ་ཅིག་འགོ་ཚུགས་འགྲོ་གི་ཡོད་ར། དེ་འགོ་ཚུགས་འགྲོ་གི་ཡོད་པ་ཡིན་ཙང་གཏི་མུག་མ་རིག་པའི་གི་གཉེན་པོ་ཉམས་ལེན་བྱེད་བསྡད་ཡོད་རེད་ང་ཚོ་གི་དེ། དེ་ཤ། འདི་ལ་ད་གིན་ང་ཚོ་འདི་མགོ་ནས་གསུང་དུས་ཙམ་པ་ནས་ཕན་ལྡན་གྱི་བདེ་བ་བཙལ་བ་འདི་ལ་འབྲེལ་བ་ཆགས་ཡོད་ར། རེད་རེད་རེད་རེད། འདི་འདྲ་བོ་རེད་དོ། རེད་རེད་རེད་རེད། ཕན་བདེ་གི་བསྟན་པ་ཧང་། དཔལ་དང་བདེ་བ་མ་ལུས་འབྱུང་བའི་ཆགས་འགྲོ་གི་རོ་དེ་རེད། གཉེན་པོ་བསྟེན་པ་ཟེར་ལབ་འོང་དུས། ད་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་དེ་བསྟེན་ཡོད་རེད། བསྟེན་པ་སོགས་ཇི་ལྟར་རིགས་པས་དཔྱད་འཇོག་ག་འདྲས་བྱས་ནས་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་བསྟེན་ཡོང་ན། ཇི་ལྟར་ཟེར་དུས་ག་འདྲས་བྱས་ནས་གཉེན་པོ་བསྟེན་དགོས་རེད་ཟེར་ན། རིགས་པས་དཔྱད་འཇོག་རིགས་པ་ཟེར་བ་དེ་འདི་རེད་རོ། ང་ཚོ་ང་ལ་རིགས་པ་ཡག་པོ་འདུག་ཡོད། ཁོ་ལ་རིགས་པ་སྡུག་ཅག་ཡོད་ཟེར་བ་དེ་རིགས་པ་དེ་མ་རེད། དེ་རིགས་པ་དེ་ལ་ས་ཡོད་མ་རེད། ར་གི་གུ་རེ་གི་རིག་ཟེར་བ་དེ་རེད། ཁོ་རིག་པ་ཡག་པོ་འདུག་ཁོ་རྣམ་དཔྱོད་ཡག་པོ་འདུག་ཨིན་ཊེ་ལི་ཇེན་སི་ཟེར་ཡ་དེ་གོ་མ་རེད། ར་གི་གུ་རེ་ག་ས་རིག་ཟེར་ལབ་འོང་དུས་རི་ཟན་ཟེར་ཡ་འདྲ་བོ་འདྲ་དང་ལོ་ཇིག་ཟེར་ཡ་འདྲ། གནས་ཚུལ་གང་ག་དེ་ལ་ཧ་གོ་ཡག་ཅིག་འདུག་དེ་རིག་པ་དེ་ལབ་དགོས་རེད་རོ། རྒྱུ་མཚན། རྒྱུ་མཚན་ཟེར་བ་དེ་རེད་རོ། རྒྱུ་མཚན་ག་འདྲས་ཟེར་ན། དཔྱད་ཟེར་བ་དེ། ངེད་ཚོ་གི་དཔྱད་པ་བྱེད་པ་ཟེར་ཡག་ཅོ་ག་རེ་འདུག་དང་མི་འདུག་ཕར་ཕྱོགས་མི་གཅིག་གིས་ལབ་འོང་ན་འདི་མི་རྟག་པ་རེད་ཟེར་ན་མི་རྟག་པ་ག་འདྲས་རེད་འདུག་འདི་ག་འདྲས་བྱས་ནས་མི་རྟག་པ་རེད་ལབ་འདུག་འདི་སྟོང་ཉིད་རེད་སྟོང་པ་ཉིད་རེད་ལབ་ག་འདྲས་བྱས་ནས་སྟོང་པ་ཉིད་ལབ་འདུག་རྨོངས་དད་ཀྱི་རྗེས་སུ་འགྲོ་བ་མ་ཡིན་པ་རིགས་པའི་གི་དཔྱད་པ་བྱེད་པ་ཨ་ན་ལའི་སི་ཟེར་ཡག་དེ་ཆགས་ཡོད་རེད། འཇོག་ཟེར་བ་དེ་སེམས་ག་ས་ག་ལ་འགྲོ་སོང་བ་མ་ཡིན་པ། འདི་ངེད་ཚོ་ཞི་གནས་ཟེར་བ་དེའི་སོགས་ནས་སླེབས་ཡོད་རེད། འཇོག་ཟེར་བ་དཔྱད་ཟེར་བ་དེ་ལྷག་མཐོང་དཔྱད། འཇོག་ཟེར་བ་དེ་ཞི་གནས་ཟེར་ལབ་འོང་དུས་ཞི་གནས་ཟེར་ལབ་འོང་དུས་དབྱིན་ཇི་སྐད་ནང་ལ་ཁྱེད་ལ་པི་ལེ་སི་མེན་ཊི་གི་ནང་ལབ་འདུག་ད་གང་ལྟར་སེམས་དེ་ལ་བཞག་ནས་ག་བ་བཞག་ན་དེ་བ་ལ་བསྡད་བསྡད་པ་དེ་ལ་ཕར་ཚུར་ཤོར་སོང་བ་མ་ཡིན་པ། སྟོང་པ་ཉིད་བསྒོམས་ན་སྟོང་པ་ཉིད་ལ་བསྡད་ཐུབ་པ། མི་རྟག་པ་ལ་དཔྱད་པ་བྱས་ན་མི་རྟག་པ་ལ་དཔྱད་པ། ང་ཚོ་འདི་དཔྱད་པ་བྱེད་ཐུབ་མི་འདུག་དཔེར་ན་འདི་སྒོམ་འདྲ་ཏོག་ཙམ་ཅིག་བྱ་བ་ཡིན་ན། ད་ཅིག་མི་རྟག་པ་འདྲ་བོ་འདྲ་དང་སྟོང་ཉིད་འདྲ་བོ་འདྲ་དང་ཅིག་ག་རེ་ཡིན་ན་དཔྱད་འགོ་ལ་ཏོག་ཙམ་སྒོམ་བྱས་ན། སེ་ཀན་30་40་ནང་ལ་འགྲོ་ཚར་དང་ག་ས་ག་ལ་འགྲོ་ཚར་ཁོ་དེ་མི་འདུག་ག་ས་ག་ལ་ཡང་ཡོང་ལས་ཀ་འདྲ་བོ་འགྲོ་ཚར་ཤག་ཡང་མི་ངོ་ཤེས་པ་འདྲ་བོ་འགྲོ་ཚར་ཤག་སྔོན་མ་དུ་བ་ལོ་སྔོན་མ་དུ་བ་ཅིག་ཅིག་བྱས་ཏེ་ས་འགྲོ་ཚར་ཤག་མ་འོངས་པ་ལ་ད་སང་ཉིན་ཅིག་ཅིག་འགྲོ་ཚར་ལ་དེ་མི་འདུག་དེ་འཇོག་ཟེར་བ་དེ་ཡག་པོ་ཡོད་མ་རེད་ལབ་པ་རེད། འཇོག་ཟེར་བ་དེ་སི་ཀིལ་ཡག་པོ་ཡོད་པ་ཡིན་ན་ཨ་ནི་ད་ག་རང་བསྡད་ཐུབ་རེད་ལབ་པ་རེད། ག་རེ་དཔྱད་པ་བྱས་པ་ཡིན་ན་དེ་བ་ལ་བསྡད་ཐུབ་རེད་ལབ་པ་རེད། ཨ་ནི་སེམས་ག་ས་ག་ལ་ང་ཚོ་དེ་མི་ཚེ་དེ་རེད་དོ། སྐད་ཆ་བཤད་བཤད་བརྗེད་འགྲོ་གི་འདུག་ང་ཚོ་པ་རོག་པ་རོག་ད་ང་ད་ལྟ་ག་ལབ་སོང་དུ་ངས་ཅིག་ལབ་དྲན་འདུག་དེ། འོ་དེ་ཚོ་འཇོག་སྒོམ་ཟེར་བ་དེ་གི་ཞི་གནས་ཟེར་བ་དེ་མེད་པ་ལ་བརྟེན་ནས་བརྗེད་འགྲོ་གི་ཡོད་རེད། སེམས་ག་ས་ག་ལ་འགྲོ་བྱས་ནས་སེམས་དེ་དེ་བ་ལ་བསྡད་མ་ཐུབ་པ་བྱས། ང་ཚོ་ཡར་ཡར་ལོ་རྒས་སླེབས་འོང་དུས་མི་མང་པོ་དེ་འདྲ་ཡོད་ཡ། ད་སོ་སོ་ཡར་ཡར་སླེབས་འོང་དུས་ཨེ་འདྲས་ཆགས་འགྲོ་གི་འདུག་སྔོན་མ་ད་ལྟ་ཨེ་འདྲས་དེ་གའི་གྲ་སྒྲིག་དེ་ཞུ་ཞུ་བྱས་ད་བྱེད་དགོས་མེད་དེ་ན་ད་ཚོད་ཚོད་སྔོན་མ་ཕ་མ་དེ་ཚོ་གི་གྱེས་ཐོག་ཏུ་སླེབས་ཡོད་ས་རེད་དྲན་འདུག་ཕ་མ་དེ་ཚོ་སྔོན་མ་དེ་བ་ལ་སྐྱོགས་འདྲ་བོ་འདྲ་དང་ཕོར་པ་འདྲ་བོ་འདྲའི་ལག་པ་ལ་འཁྱེར་བྱས་ནས། དེ་བ་ཅིག་ལ་སྐྱོགས་དེ་ག་བ་བཞག་སོང་མཐོང་ཟེར་ལ། ཁྱོད་རང་ལག་པ་ལ་འདུག་ཨ་ཟེར་ཏེ་ཨ་ཟེར་འདྲའི་འདྲ་བོ་ལབ་ཡོང་། ད་སྐྱོགས་ག་ཡོད་རེད། སྐྱོགས་དེ་ཁོ་རང་ལག་པ་ཟེར་སྐྱོགས་ག་བ་འདུག་ཟེར། ད་སྐྱོགས་ག་ཡོད་རེད་དྲན་ཡོང་གི་མ། ད་སོ་སོ་དེ་དེང་སང་དུས་ལ་འདི་ཆགས་འདུག་སང་ཉིན་འདྲ་བོ་ཅིག་ལས་ཀ་བྱེད་དགོས་ན་གྲ་སྒྲིག་འདྲ་བོ་ཅིག་བྱེད་སྔ་ཟ་ཟ་ད་ཅིག་གྲ་སྒྲིག་འདྲ་བོ་ཅ་ལག་དེ་ཚོ་མར་ཅིག་བླུགས་ས་དེ་བ་ཅིག་བླུགས་མ་བཞག་ན་སང་ཉིན་བརྗེད་ཡོང་ད་དྲན་དྲན་འདྲ་བོ་ཅིག་ཨེ་འདྲ་ཡོང་འདུག་སྔོན་མ་དེ་བ་ཡིན་ན་ཞུ་ཞུ་ཅིག་ཕལ་ཆེར་གྲ་སྒྲིག་ཞེ་དྲག་བྱས་མེད་ཡ། ད་ཏག་ཏག་དྲན་འགྲོ་ཡོང་དེ་བ་ཏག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 ་ད་གང་ལྟར་དེའི་གི་སེམས་དེ་ཚོ་དེ་འཇོག་ཟེར་བ་དེ་འཇོག་སྒོམ་ཟེར་བ་དེའི་ནུས་པ་མེད་པ་ལ་བརྟེན་ནས་དཔྱད་པ་བྱེད་ཐུབ་ཡོད་མ་རེད། དཔྱད་པ་བྱེད་པ་ལ་འཇོག་སྒོམ་ཟེར་བ་དེ་དགོས་ཡོད་རེད་ཟེར་བ། དཔྱད་འཇོག་གཉིས་དེ་དགོས་ཡོད་རེད། དཔྱད་འཇོག་གི་དམིགས་པ། དམིགས་པ་ཟེར་དུས་ག་ལབ་པ་རེད་ཟེར་ན་ང་ཚོ་དེ་འདྲས་རེད་རོ། ཁྱོད་རང་། ང་ཚོ་ད་སློབ་སྦྱོང་བྱེད་མྱོང་མྱོང་རྐྱང་རྐྱང་ར་ཚན་རིག་པ་དེ་ཚོ་དེ་འདྲས་བྱེད་འདུག་ཁོ་རང་ཚོ་གི་ག་བ་ལ་ཨ་ན་ལའིས་བྱེད་ཡོང་ན་དེ་ལ་དེའི་དགོས་ར། ཁོ་རང་ཅིག་ཅ་ལག་ཆུང་ཆུང་སྐྱེ་འགོ་བསམ་བློ་གཏོང་ནས་ཨེ་འདྲས་འདྲ་བོ་ལྟ་དེ་ན་མིའི་དམིགས་པ་རེད། ས་འདྲ་བོ་དོང་འདྲ་བོ་ཆུང་ཆུང་ཅིག་ཆུ་འདྲ་བོ་ཅིག་ལ་བརྟག་དཔྱད་བྱེད་ཐུབ་ན་དེ་ཆུ་ཆུང་ཆུང་དེ་རྡོ་ཆུང་ཆུང་དེ་དམིགས་པ་རེད། ཁོ་རང་དམིགས་པ་ཟེར་བ་དེ་འདྲ་ཅིག་ལབ་དགོས་རེད། ཕོ་ཀོས་བྱེད་ས་ཊར་གེཊ་འདྲ་བོ་ཅིག་ཡོད་ར། དེ་ལ་དམིགས་པ་ལབ་རེད། དམིགས་པ། དམིགས་པ། ཐུན་དེ་མ་རྫོགས་ཀྱི་བར་དུ་ཟེར། ད་ཐུན་ཟེར་དུས་ལ་ཡོད་ན། ག་རེ་ག་ཚོད་ས་དུས་ཚོད་ཌུ་རེ་ཤན་ལབ་མ་རེད། ག་ཚོད་ས་དེ་དྲན་ཡོང་ན་ཆུ་ཚོད་1་ཡིན་ན་འདྲ། སྐར་མ་30་ཡིན་ན་འདྲ། གང་ལྟར་ག་ཚོད་ས་དུས་ཚོད་ཡོད་པ་ཡིན་ན་དེའི་ཚེ་ལ་ད་ག་རང་དེ་ཐོབ་དགོས་རེད། ད་དམིགས་པ་དེ། དམིགས་པ་དེ། ཨ་ནི་མ་རྫོགས་ཀྱི་བར་དུ་ཐུན་དེ་ཆུ་ཚོད་1་ཡིན་ན་ཆུ་ཚོད་1་མ་རྫོགས་བར་དུ་དེ་ལ་དེ་ཐོབ་དགོས་རེད། ང་ཚོ་སེམས་ཐག་རེད། ཐུན་སྐར་མ་1་མ་གཏོགས་ཐུན་སྐར་མ་2་བཞག་པ་ཡིན་ན་གཉིས་ཁྱོད་དེ་ཐོབ་པར་ག་ས་ག་ལ་འགྲོ་ས་རེད། དེའི་བར་ལ་རྒྱ་གར་ལ་སྐོར་ར་གཅིག་བརྒྱབ་ས་རེད། ཨ་ནི་མི་ལ་ཉོ་ཆ་རྒྱག་ས་ལ་སྐོར་ར་གཅིག་བརྒྱབ་ས་རེད། སྐར་མ་2་ནང་ལོགས་ལ་སྐོར་ར་ཆ་ཚང་གཅིག་བརྒྱབ་ས་རེད། འོ་དེ་དེ་ཐོབ་པ་ཅིག་དགོས་ཡོད་རེད། སེམས་བརྟན་པོ་བཟོ་དགོས་ཡོད་རེད་ཟེར་རོ། མ་རྫོགས་ཀྱི་བར་དུ་གཞན་གྱིས་བར་མ་ཆད་པར། གཞན་གྱིས་བར་ཆད་ཟེར་དུས་དམིགས་པ་གཞན་དག་གི་བར་རོ་ལ་མ་འཛུལ་བ་ཅིག་དགོས་རེད། དགོས་རེད། ཨིན་ཊ་རབ་ཊི་ལབ་མི་དེ་ངེད་ཚོ་དབྱིན་ཇི་གི་ནང་ལོགས་ལ་ག་རེ་ཟེར་ན། མུ་མཐུད་ནས་མི་ལ་དཔྱད་པ་བྱེད་ས་དེའི་མགོ་ལ་དེ་དགོས་རེད། དེའི་བར་རོ་ལ་རྒྱ་གར་གྱི་སླེབས་སོང་ན་ཨིན་ཊ་རབ་ཊི་སླེབས་ས་རེད། དེའི་བར་རོ་ཐོ་བ་ལ་བར་ཆུག་ས་རེད། གཞན་དག་ཅིག་འཛུལ་ས་རེད། ཁྱོད་རང་ཨ་ནི་འགྲིག་ཡོད་མ་རེད། ཁྱོད་རང་སྒོམ་རྒྱབ་པའི་སྐབས་ལ་མགོ་ནས་མཇུག་མ་རྫོགས་བར་དུ་དེ་ལ་དེ་ཐོབ་དགོས་རེད། ཁྱོད་རང་རྒྱ་གར་ལ་སྐོར་ར་ཅིག་རྒྱབ། ཉོ་ཆ་རྒྱག་ས་སྐོར་ར་ཅིག་རྒྱབ་ཚར་བ་ཡིན་ན་ཨ་ནི་ཁྱོད་རང་དེ་བར་དུ་ཅིག་ཆུག་ས་ཡོད་རེད། གཞན་གྱིས་བར་དུ་ཆུག་ས་རེད། གཞན་གྱིས་བར་མ་ཆད་པར་ཆད་ཟེར་བ་དེ་འདས་པ་རེད་རོ། པ་སི་ཊི་ཊེན་སི་རེད་རོ། ང་ཚོ་ད་ལྟ་བ་ལ་གའུ་བཅད་ན་རུ་བཅུག་དང་བཅུག་ལབ་རེད། སྐོར་ཚིག་ལ་ཆད་ན་རུ་ཆུག་དང་ཆུག་ལབ་རོ། གང་ལྟར་ཀཊ་བྱས་པ་ལབ་རོ། བར་མ་ཆད་པར་བྱེད་སྙམ་པའི་གི་འཕེན་པ་བཏང་ཞེས། སྙམ་ཟེར་བ་དེ་དེ་འདྲའི་རྒྱུ་ཡང་ང་ཚོ་གི་ཀོན་སི་ཌར་ཟེར་ཡ་དེ་དབྱིན་ཇི་སྐད་ནང་ལ་ང་དེ་འདྲ་ཅིག་བྱེད་དགོས་བསམ་པའི་གི་བསམ་བློ་གཏོང་། འཕེན་པ་ཟེར་ལབ་འོང་དུས་དེ་འདྲ་ཅིག་ལབ་ཡ་ཅིག་འཕེན་པ་གཏོང་ཟེར་བ་དེ་ང་ཚོ་ད་དབྱིན་ཇི་སྐད་ལ་ཧ་གོ་མི་ངེས་ཏེ། བོད་པའི་སྐད་ནང་ལ་འཕེན་པ་གཏོང་ཟེར་དུས་དེ་འདྲ་ཅིག་རེད། ད་ང་ སང་ཉིན་བར་དུ་ཁ་ལག་ཟ་གི་མིན་ཟེར་ཡ་དེ། ཨ་ནི་སང་ཉིན་བར་དུ་ཁ་ལག་མ་ཟ་བ་དེ་བསམ་བློ་གཏོང་བ་དེ་འཕེན་པ་གཏོང་ལ་རེད། ན་དེ་དབྱིན་ཇི་སྐད་ལ་ག་འདྲ་འདྲ་ལབ་ན་དེ་བར་དུ་ལ་འགྲོ་གི་མིན། དེ་བར་དུ་ལ་བྱེད་གི་མིན། ཅིག་བྱེད་ཀྱི་ཡོད་ར། དེ་ལ་འཕེན་པ་གཏོང་ས་ལབ། ད་ང་འཕེན་པ་གཏོང་ས་ལབ་རེད། ག་རེ་ཟེར་ན། བློས་གཏོང་ས་ཟེར་ཡ་ཅིག་མི་འདུག་ང་ཚོ་གི་ད་ག་ཡིན་ན་མིན་ན་བློས་གཏོང་ས་ཡིན། ད་ང་དེ་ཅ་ལག་འདྲ་བོ་ཅིག Sacrifice ཟེར་བ་ཅིག་མ་རེད། Sacrifice འདྲ་བོ་ཕལ་ཆེར་མེད་འགྲོ། Commitment མ་ར། Commitment གི་ཡིན་ཆེ་ས། Commitment ཐག་ཉེ་བོ་སླེབས་ཡོད་ས་རེད། ཁས་བླངས་དེ་ཅོག་འདྲ། Sacrifice ཟེར་ཡ་དེ་ཐག་ཉེ་བོ་སླེབས་ཡོད་ས་རེད། ག་ཟེར་ན། ངས་ད་དེ་བར་དུ་བློས་གཏོང་ས་ཡིན་ཟེར་ཡ་ཅོག་ད་ང་དེ་བར་དུ་ལ་དེ་བཞག་ཡིན། ག་རེ་བྱེད་ན་བྱེད། མ་བྱེད་ན་མ་བྱེད། ལས་ཀ་དཀའ་ལས་ག་ཚད་ཡོད་ན་ཡོད། ང་ཆུ་ཚོད་1་ལ་སྒོམ་རྒྱག་ཡ། ཞལ་འདོན་སྐྱོར་ཡ། དཔེ་ཆ་ཀློག་ཡ་དེ་ཨ་ནི་ང་རང་བློས་གཏོང་བྱེད་ཚར་ཡིན། ད་དེ་Commitment འདྲ་བོ་རེད་དོ། Commitment བྱེད་ཚར་ཡིན། ད་དེ་བར་ཟིང་ཆ་ག་རེ་ཡོད་ན་ཡོད། ང་ཇུས་གཏོགས་བཏང་མིན་ཟེར་ཡ་ཅོག་འོ་དེ་ལ་བློས་གཏོང་ཟེར། Determine འགྲོ་གི་ཡོད་ས་རེད། Determine དང་Commitment། Determine། Determine དེ་ཆ་བོ་རོ། ཐག་གཅོད་བྱེད་པའང་དེ་སླེབས་འདུག་འཕེན་པ་གཏོང་ཞིང་ཟེར། ད་འཕེན་པ་གཏོང་བའི་སྐབས་སུ་ག་རེ་ཡོད་རེད་ཟེར་བ་ཡིན་ན་ཟེར་བ། ད་དངོས་གཞི་གི་སྐབས་སུ་དཀོན་མཆོག་རྗེས་སུ་དྲན་པ་དང་དེ་ནས་ཀྱི་ཞི་གནས་དང་ལྷག་མཐོང་ལ་བརྟེན་ནས་སྒོམ་རྒྱབ་པའི་སྐབས་སུ་ག་རེ་ཡོང་རེད་ཟེར་ན། སྙོམས་ལས་ཟེར་བ་དེ་ཡོང་རེད། སྙོམས་ལས་ཟེར་བ་དེ་འདི་རེད་རོ། ལེ་ཛི་ཟེར་བ་དེ་ལབ་པ་རེད་རོ། སྒྱིད་ལུག་པ་ཟེར་བ་དེ་སྙོམས་ལས་ཟེར་བ་དེ། ང་ཚོ་ག་རེ་ཟེར་ན་སྙོམས་ལས་ཟེར་ལབ་འོང་དུས་ནུས་པ་མེད་ཀྱོག་འདྲ་བོ་ལབ། ས་མཉམ་དང་མཉམ་ན་རོ་སྙོམས་མ་སྙོམས་ཟེར་ལབ་འོང་དུས་སྙོམས་ལས་ཟེར་དུས་གང་ལྟར་སྒྱིད་ལུག་ལེ་ཛི་བྱས་ནས་ད་བྱེད་ཐུབ་ས་མ་རེད། ད་ཡོང་ས་མ་རེད་ཟེར་ཡ་ཅིག་འདྲ་ཡོང་གི་རེད་ཟེར་བ། སྙོམས་ལས་དང་ཟེར། དམན་པའི་བདེ་བ་ལ་གཟིགས་པ་ཟེར་ལབ་འོང་དུས། དམན་པའི་བདེ་བ་ཟེར་ལབ་འོང་དུས་དྭ་བོ་དམའ་ན་དམན་ཟེར་དུས་ལབ་འོང་དུས་ད་དེ་རེད་རོ། ང་ཚོ་གི་བདེ་བ་དེ་ས་ཆུང་ཆུང་དེ་འདྲ་སོགས་ལབ་རོ། དམན་པའི་གི་བདེ་བ་ཟེར་དུས་small happiness འདྲ་བོ་ཅིག་རེད་རོ། དམན་པའི་གི་བདེ་བ་ཟེར་ལབ་འོང་དུས་བདེ་བ་ཆུང་ཆུང་ལ་ཆགས་ཏེ་ཅོག་འདྲ་ཡོང་རེད། བདེ་བ་ཆེན་པོ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་གི་བདེ་བ་དེ་རེད། དེ་གྲུབ་པའི་གི་སྐབས་སུ་བདེ་བ་ཆུང་ཆུང་ལ་ཆགས་ཕྱིན་ཨའོ་ད་རྒྱབ་ལོག་ནང་དུ་ཡ་ད་མགོ་ནང་དུ་ད་ཤ་ཤ་ད་ཟེར་ནས་དེ་འདྲའི་གི་ལེ་ལོ་དང་། ཨ་ནི་དེ་ལས་ཏོག་ཙམ་གཉིད་ཁུག་བཞག་ན་སྐྱིད་ས། དེ་ལས་ཕར་ཏོག་ཙམ་རྒྱབ་སྔས་བཞག་ན་ཡག་ས་རེད་བསམ་ནས་བདེ་བ་ཆུང་ཆུང་འདི་ལ་ས་རེད་ད་ཟ་འདྲ་པོ་ཟིག་ད་ཟིག་ཟེར་དུས་འདི་ལ་འོ་རེད། ཨ་ཊེཆ་མེན་ཊི་འདྲ་བོ་ལ་དེ་ལ་ཆགས་པ་ལ་འོ་རེད། དེ་ལ་ཆགས་པ་ཟེར་ལ་འོ་ནི་ཆགས་པ་ཟེར་བ་དེ་དོན་དག་གཅིག་པ། ས་རེད་ད་ཟ་འདྲ་པོ་ཟིག་ད་ཟིག་ཟེར་བ་འདོད་ཆགས་རང་འདོད་ཆགས་དང་དོགས་བྱེད་རེད་དེ། འདོད་ཆགས་ཨ་ཊེཆ་མེན་ཊི་ལ་འོ་རེད། ཨ་ཊེཆ་ལ་འོ་རེད། བདེ་བ་ཆུང་ཆུང་འདི་ལ་ཨ་ཊེཆ་ཆགས། ཨ་ནི་དེ་འདྲས་བྱས་ནས་དེ་ཚོ་བཀག་དགོས་རེད་ཟེར་བ། བཀག་ཟེར་དུས་སི་ཊོབ་བྱེད་དགོས་རེད། བདེ་བ་ཆུང་ཆུང་དང་ཨ་ནི་དེའི་གི་ལེ་ལོ་དང་འདི་ཚོ་བཀག་ནས་བརྩོན་འགྲུས་ཆེན་པོ་ཟེར་ལབ་རེད་རོ། བརྩོན་འགྲུས་ཆེན་པོ། བརྩོན་འགྲུས་ཤུགས་ཆེན་པོ། ད་པོ་ཟེར་བ་དེ་ད་ལྟ་ས་ཀྱི་རྒྱ་གར་ཐོག་དེ་ལ་གོ་ཆོད་གཏོང་དགོས་རོ། བརྩོན་འགྲུས་ཆེན་པོ་བྱེད་པའི་ལས་ཀ་ཅིག་བྱས་ནས་དུས་སྔ་མ་རྣམས་ལ་དཀའ་སེ་འོང་ཡོང་། ད་ང་ཚོ་དེ་འདི་ལ་མི་དེ། ཕ་ཁི་རོ་རྒྱག་འདུག་དེ་ག་རེ་ཟེར་ན། དུས་དང་པོ་དེ་ཚོ་དཀའ་སེ་ཡོང་གི་རེད་ད་ཟེར་ཡོད་ངེས་སོ་སྐད་ཆ་དེ། དཀའ་སེ་བྱུང་ད་ཟེར་ཡག་ཡོད་ངེས་སོ། འོ་དེ་ལ་བར་དཀའ་སེ་འོང་ལ་དང་པོ་དེ་དཀའ་སེ་ཡོང་གི་རེད། རིམ་གྱིས་གོམས་ན། Step by step རོ་གོམས་པ་ཡིན་ན་དཀའ་བ་མེད་ཅིང་། དཀའ་བ་ཡོང་མ་རེད་ཟེར་དེ་དཀའ་ལས་བརྒྱབ་བྱས་པ་ཡིན་ན། སྤྲོ་བ་ཆེར་འཕེལ་བ་ཡིས་སོང་། ག་རེ་ཟེར་ན། སྤྲོ་བ་ཟེར་དུས་ཨེག་སའིཊ་མེན་ཊི་ཤུགས་ཆེར་ཆེར་འགྲོ་གི་རེད་ཟེར་བ། ག་རེ་ཟེར་ན། དང་པོ་ལ་དཀའ་ལས་ཏོག་ཙམ་ཡོད་རེད་དེ། ཡིན་ན་ཡང་དཀའ་ལས་མུ་མཐུད་ནས་བརྒྱབ་པ་ཡིན་ན་སྤ་རོ་ཅིག་ལ་གོམས་ན་བླང་བར་མི་འགྱུར་བས་དངོས་ཀྱི་ཡོད་པ་མ་ཡིན་ནོ་ཟེར་ཡ་ཅོ། གོམས་འདྲིས་བསྟེན་པ་ཡིན་ན་ཨ་ནི་དེ་ལ་དབྱིངས་སླེབས་འོང་རེད་ཟེར་བ། དེ་ལ། ད་ལྟ་དཀའ་སེ་ལབ་དེ་ས་འགྲེང་བུ་སེ་དེ་སྤྱིར་བཏང་གི་ག་རེ་ཁོ་རང་གཅིག་པུ་ལ་དོན་དག་ཁ་ཁ་ཞིག་གོ་ཡ་ཡོད་རེད། ཨ་ཁེ་གོ་ཡ་ཡོད་མ་རེད། ཨ་ལས་དེ་མཉམ་དུ་གོ་དགོས་ར། ང་ཚོ་ཁ་ཁེ་རང་ལ་རྒྱ་ཡོད་རེད། འགྲོ་གི་ཡིན་ད་ཟེར་ལབ་ཡོད། འགྲོ་གི་ཡིན་ད་ཟེར། འགྲོ་གི་ཡོད་ད་ཟེར། ཁ་ཁེ་གི་ཁེ་ཟེར་ཡ་ཅོ་དེ་སོགས་ནི་རེད། དཀའ་སེ་བྱུང་ད་ཟེར་ཡ་ཅོ། དེ་སོགས་ནི་རེད། དམིགས་བསལ་ཁེ་གོ་ཡ་ཡོད་མ་རེད་དེ་ལ། དཀའ་ཙམ་ཡོང་གི་རེད་ཟེར་ཡ་འདྲ་བོ་ཅིག་རེད། དཀའ་ལས་དཀའ་ལས་ཁག་ཙམ་ཡོང་གི་རེད་ད་ཟེར་ཡ་ཅོ། ལོས་ལོས་ལོས། འོ་དེ་ཚོ་ཁྱེད་ཚོ་ཚིག་རེ་རེ་མ་གོ་བ་དང་དོན་མ་གོ་བ་འདུག་པ་ཡིན་ན་ཁ་ཐུག་ཁ་ཐུག་དྲི་བ་གཏོང་ན་དཔེ་ཡག་པོ་ཡོད་ར། མི་ལ་ཕན་རང་ལ་ཕན་གཙང་མ་ཆགས། ཨ་ནི་རྗེས་མ་སློབ་ཚན་རྗེས་མ་ཡོང་དུས་ཡོང་ཉེན་གྲོགས་པོ་འདྲ་ང་གང་ག་མགོ་ཚོས་སོང་བསམ་ས་ར། དེ་རིང་མགོ་མ་ཚོས་སང་ཉིན་མགོ་མ་ཚོས་ཡ་ད་བཞག་བཞག་ད་དེ་ཁྱེད་མི་འདུག་ད་ག་ཁྱེད་ཀྱི་མགོ་ཚོས་ཡ་ཆེ་མི་འདུག་བསམ་ས་ར་ཉོབ་འགྲོ་ཡ་ཅོ། འོ་དེ་ཅི། ལ་སྙོམས་ལས་ལས་དེ་ཕེ་ཊིག་ཡིན་ཟེར། ཚིག་མཛོད་ལ། ཕེ་ཊིག་ཟེར་ན་ག་རེ། ཕེ་ཊིག་ཉོབ་སྣང་འདྲ་ཞིག་ཡིན་ད། ཨོ་དེ་རེད་དེ་ཉོབ་སྣང་། ད་ཉོབ་སྣང་འདྲ་བོ་རེད་རེད། ད་ཀྱེ་ངས་ཡོང་ས་མ་རེད། ད་ཀྱེ་ད་ང་ད་རེད་ས་མ་རེད་ཟེར་ཡ་ཅོ། སྙོམས་ལས་ཟེར་བ་དེ་རེད། དེ་ཚིག་དེ་སྤྱིར་བཏང་གི་བོད་པའི་སྐད་ནང་ལ་ཞེ་དྲག་བེད་སྤྱོད་གཏོང་གི་མ་རེད། ཆུ་ཚིག་རང་རེད་དེ་ཚོ། སྙོམ་ལས་ཟེར་བ་དེ་ཚོ་ཆོས་ཚིག་རང་རེད། གཟིགས་པ་ཟེར་བ་ནི་ཆོས་ཚིག་རང་རེད། དེ་ཚོ་བེད་སྤྱོད་གཏོང་མ་རེད། ང་ཚོ་ཡུལ་སྐད་ལ་བེད་སྤྱོད་གཏོང་མ་རེད་དེ་ཚོ། ད་དེ་འོང་དེ་ད་དེ་ཡང་རེད་བ། ད་དུང་ལོང་ཡོད་སྙམ་པས། ད་དེ་འདྲའི་གི་དཀའ་ལས་རྒྱབ་ཡ་དེ་འབད་རྩོལ་བྱེད་ཡ་དེ་ཡང་རེད་བ། ང་ཚོ་བརྩོན་འགྲུས་བརྩམ་ཡ་དེ་ཡང་། ད་ད་དུང་ད་དུས་ཚོད་ད་ཡོད་རེད་ཡ། ད་ང་ད་ལོ་ཆུང་ཆུང་ཡིན་ཟེར་ཡ་རྒྱུ། ཁྱོད་ད་ག་ལེ་ག་ལེ་བྱེད་ཆོག་རེད། ད་ད་དེ་སི་བྲེལ་བ་མི་འདུག་ཟེར་ཡ་རྒྱུ། ལོང་ཡོད་སྙམ་པས། དུས་ཚོད་ཡོད་ཟེར་ལབ་པ་རེད་རོ། ལོང་ཡོད་ཟེར་ལབ་འོང་དུས་ང་ལ་དུས་ཚོད་ཡོད་སྙམ་པས། ཕྱི་བཤོལ་ཟེར་བ་དེ་ཕྱི་བཤོལ་ཟེར་དུས་པོ་སི་པོན་སྐྱོན་འཇོག་བྱས་པ་ལབ་པ་རེད་རོ། ཕྱི་བཤོལ་ཟེར་ལབ་འོང་དུས་མར་ས་གཏོང་མར་ས་གཏོང་ཡ་རྒྱུ། ཕྱི་བཤོལ་བྱས་ལེ་ལོ་ཞིག་བློ་ལ་ཐོལ་གྱིས་ཤར་བྱུང་བ་ན་ཟེར་རོ། ལེ་ལོ་ཟེར་བ་དེ་ང་ཚོ་འདི་རོ། ལེ་ཟི་ཟེར་ཡ་དེ་རོ། ལེ་ཟི་ནེ་སི། བློ་ཞིག་ཐོལ་གྱིས་ཤར་བྱུང་བ་ན། ཐོལ་གྱིས་ཟེར་དུས་འདི་ལབ་པ་རོ། སི་པོན་ཊེ་ནི་ཡེ་སི་ལི་ཟེར་ཡ་འདྲ་བོ་ཅིག་རེད། དཀའ་ལས་ཁེ་པོ་མ་བྱ་བ་ད་ག་སེ་འདྲ་ཅིག་སླེབས་བྱུང་བ་ཡིན་ན་ཟེར་རོ། ཨོ་དེ་སླེབས་བྱུང་བ་ན། ཨ་ནི། ཐོལ་གྱིས་ཤར་བྱུང་བ་ན་ད་དེ་ཚོ་དེ་ཆོས་ཚིག་རང་རེད་མ་གཏོགས་པ་ལ་ནམ་རྒྱུན་བེད་སྤྱོད་གཏོང་མ་རེད་རོ། ད་ཁོ་སླེབས་བྱུང་བ་ན། རང་བཞིན་གྱིས་སླེབས་བྱུང་བ་ན་སྤྱོད་འཇུག་ལས། ད་ཁ་གཏད་ག་འདྲ་བྱ་དགོས་རེད་ཟེར་བ་ཡིན་ན་ཟེར་བ། སྤྱོད་འཇུག་ནང་ལ་འདི་འདྲ་གསུངས་བཞག་ཟེར་བ། ད་སྤྱོད་འཇུག་དེ་ལུང་དྲངས་པ་རེད་རོ། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་སྤྱོད་འཇུག་ལས། སྙོམ་ལས་བདེ་བའི་རོ་མྱོང་དང་། དེ་གཉིས་དེ་གོང་དེ་ནས་ལབ་ཚར་བ་རེད། སྙོམ་ལས་ཟེར་བ་དེ་ད་ལྟ་ང་ཚོ་ཉོབ་བསྡད་ཀྱོག་འདྲ་བོ་དེ་རེད་རེད་སོ། བདེ་བའི་རོ་མྱོང་དང་ཟེར། བདེ་བ་ཟེར་དུས་བདེ་བ་ཆུང་ཆུང་དེ་འདྲའི་རོ་མྱོང་ཟེར་དུས་ཨེགས་པི་རི་ཡན་སི། ད་ཀྱེ་ད་ད་ལྟ་གཉིད་ཏོག་ཙམ་ཁུག་ཤི་ཡ། ད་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 ཡོང་ས་མ་རེད། ད་ད་ད་ཏོག་ཙམ་དཀའ་ལས་ཁག་འདུག་ཟེར་བ་རོ་མྱོང་ཟེར་དུས་རོ་མྱོང་ཟེར་ལབ་འོང་དུས་ང་ཚོ་ཨེགས་པི་རི་ཡན་སི་བྱེད་པ་རོ་མྱོང་ཟེར་ལབ་རེད། རོ་མྱོང་ལབ། རོ་མྱོང་དང་། གཉིད་ལ་བརྟེན་པའི་གཟིགས་པ་ཡིས། གཉིད་ཟེར་བ་དེ་ང་ཚོ་གཉིད་ཁུག་བསྡད་ཡ་དེ་རེད་འདུག་ད་ཉོབ་སྟ་ད་ཤག་ཞེས་ཟེར་ཡ་ཅོ། གཟིགས་པ་ཟེར་བ་དེ་འདོད་ཆགས་རེད་ལ་ཡིན་པ་ཨ་ཊེ་ཆི་མེན་ཊི། ད་ང་གཉིད་ཁུག་བཞག་ན་ཡ་ཟེར་ད་ད་ན་ཡོང་ས་མ་རེད་ཟེར་ཡ་འདྲ། འཁོར་བའི་སྡུག་བསྔལ་མི་སྐྱོ་ལས་ཟེར་བ། ད་དེ་ག་རེ་བྱེད་པ་རེད་ཟེར་ན་འདི་ཡོང་བ་རེད་ཟེར། ཀྱེ་ཉོབ་སྣང་འདྲ་བོ་ཀྱེ་ད་བཞག་ཟེར་ཡ་ནོ། ཨ་ནི་ཀྱེ་བདེ་བ་ཆུང་ཆུང་དེ་འདྲས་ཆགས་ན་གཉིད་འདྲ་ཁུག་བསྡད་ཡ་དེ་ཚོ་ག་རེ་ཡོང་བ་རེད་ཟེར་ན། འཁོར་བའི་སྡུག་བསྔལ་ལ་སྐྱོ་བ་ཡོང་བ་མ་རེད། འཁོར་བའི་སྡུག་བསྔལ་ཟེར་བ་དེ་ལ་སྐྱོ་སྣང་དེ་སྐྱེ་ཐུབ་ཡོད་མ་རེད། འཁོར་བའི་སྡུག་བསྔལ་ལ་སྐྱོ་སྣང་སྐྱེ་ན་གཉིད་ཁུག་མ་རེད་ཟེར་ཡ་ཅིག་རོ། ང་ཚོ་གཉིད། མི་ལ་སེམས་ཁྲལ་དཀའ་ངལ་ཡོད་པ་ཡིན་ན་གཉིད་ཁོ་རང་ཁུག་མི་འདུག་སང་ཉིན་ལས་ཀ་ཛ་དྲག་འདྲ་བོ་བྱུང་། ཨ་ནི་ཀྱེ་ལས་ཀ་གནད་འགག་ཚ་བོ་ཞིག་བྱུང་ན། གཉིད་ཁོ་རང་ཁུག་རོགས་བྱེད་མི་འདུག་གཉིད་ཁུག་ནས་ད་ག་སེ་དཀའ་ལས་ཏོག་ཙམ་ཁག་སོང་དེ་ད་བཞག་ཟེར་དུས་ན། ཨ་ནི་དེ་ལ་སྐྱོ་སྣང་མེད་པའི་གི་རྟགས་རེད། དཔེར་ན། ང་འདི་ནས་ཕར་གྱི་བཙོན་ཁང་ནང་ལ་ཇེལ་ནང་ལ་བསྡད་འདུག་ན་ང་འདི་ནས་ཕར་གྱི་ཐར་དགོས་འདུག་བསམ་ནས་དཀའ་ལས་བརྒྱབ་དུས་ན་གཉིད་ཁོ་རང་སླེབས་མ་རེད་བ། ཁོ་ག་རེ་ཟེར་ན། ཨ་ནི་དེ་ལ་སྐྱོ་ཟེར་དེ་ལབ་འོང་དུས་ད་དེ་ལ་སྐྱིད་པོ་ཁྱོན་ནས་མི་འདུག་ད་དཔེ་དཀའ་ངལ་འདུག་དེ་ལ་ང་སྐྱོ་ཐག་ཆོད་ཟེར་ད་རྦད་དེ་ཉོབ་སོང་ཟེར་ཡ་ཅོ། ཨེ་འདྲས་ཀྱི་ཡོད་པ་ཡིན་ན་གཉིད་ཁུག་ནས་བསྡད་ཐུབ་མ་རེད་ཟེར། ལེ་ཟི་བྱེད་ཐུབ་མ་རེད་ཟེར། རོ། མི་སྐྱོ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར། ལེ་ལོ་ཟེར་བ་དེ་དེ་རོ། ད་ང་ཚོ་ཅིག་བྱེད་དགོས་བྱེད་དགོས་བསམ་ཡོང་མ་བྱེད། ཅིག་བྱེད་དགོས་བྱེད་དགོས་བསམ་དེ་ལ་ལེ་ལོ་ཟེར་ལབ་རོ། ལེ་ལོ་ཟེར་བའི་གི་ཚིག་དེ་ང་ཚོ་ནམ་རྒྱུན་དེ་བེད་སྤྱོད་གཏོང་རེད་རོ། ད་མི་དེ་ལེ་ལོ་རྐྱང་རྐྱང་རེད། ཁྱོན་ནས་བྱེད་ཀྱི་མ་རེད། ད་དེ་གི་བྱེད་དགོས་ཡ་དེ་ཅིག་བྱེད་མ་རེད། ཡང་ཅིག་བྱེད་ས་རེད། ཡང་ཁོ་ཅིག་ཅིག་འགྲོ་ས་རེད། ཡང་ད་དྲན་རྒྱུ་མང་དྲགས་ལས་རྒྱུ་མང་དྲགས་དེ་བྱེད་ཀྱི་མ་རེད་ཟེར་ཡ་ལེ་ལོ་ཟེར་བ་དེ་དེ་རེད་རོ། ཡོང་རེད། ཞེས་དགེ་བ་ལ། ཞང་ཕོར་ཉིན་ཕོར་བྱས། ཞང་ཕོར་ཉིན་ཕོར་ཟེར་ལབ་འོང་དུས། ཞག་གཅིག་ཟེར་ལབ་རོ། ཞག་ག་ཞག་ཟེར་ལབ་འོང་དུས་ཞག་མ་གཅིག་ཉི་མ་གཅིག་ལབ་རོ། One day ཟེར་ལབ་རོ། ཞག་ཟེར་བ་དེ་ཉི་མའི་གི་དོན་དག་རེད་རོ། ཌེ་གི་དོན་དག་རེད། ཨ་ནི་ཉིན་ཕོར་ཟེར་དུས་ཉི་མ་གཅིག་ད་དོན་དག་གཅིག་པ་རེད་རོ། ད་དེ་རིང་ཞག་གཅིག་ཟེར་དུས་དགོང་དག་འདྲ་བོ་སྤྱིར་བཏང་མཚན་ལ་ཞག་ཟེར་བ་དེ་གོ་གི་རེད། ཉིན་ཟེར་བ་དེ་ཌེ་ལ་གོ་གི་རེད། ནའིཊ་དང་ཌེ་གཉིས་ལ་ཏོག་ཙམ། ཡིན་ན་ཡང་ཞག་ཟེར་བ་དེ་ཞག་གཅིག་ཟེར་ལབ་འོང་དུས་ཉི་མ་གཅིག་ལ་གོ་གི་རེད་དེ། མཐའ་གཅིག་ཏུ་ངེས་པ་ཡོད་མ་རེད། མང་ཆེ་ཤོས་ཀྱིས་ཞག་ཟེར་བ་དེ་གང་མཚན་ལ་གོ་གི་རེད་རོ། ཉིན་ཟེར་བ་དེ་ཌེ་ལ་གོ་གི་རེད་རོ། ད་དེ་རིང་ཞག་ཞག་ཨ་ནི་དོ་དགོང་དགོང་དག་བྱེད་ཡ་ད་ཞག་ཞག་སང་ཉིན་བྱེད་དགོས་ཟེར་ཡ་རྒྱུ་ང་ཚོ་པོ་སི་པོན་ཅོ་ཅོ་བྱས་ནས་ཨ་ནི་དེ་འདྲའི་གི་ཕྱི་བཤོལ་ཟེར་དུས་མར་ཏོག་ཙམ་མར་འཐེན་ཡང་ཏོག་ཙམ་མར་འཐེན། ཕྱི་བཤོལ་ཟེར་དུས་ཨ་ནི་ཕྱིར་འགྱངས་ཕྱིར་འགྱངས་པོ་སི་པོན་ཅོ་ཅོ་བྱེད་པའི་གི་ལེ་ལོ། ལེ་ལོ་ཟེར་བ་དེ་ལེ་ཟི་ནེ་སི་བྱེད་རེད་བ། ད་ང་ཚོ་དེ་གི་ཨ་ནི། ད་ལེ་ཟི་ལ་བརྟེན་ནས་ལེ་ལོ་རྒྱུ། ལེ་ལོ་ཡོང་བའི་གི་རྒྱུ་དེ་རེད་བ། ཨ་ནི་གཉིད་ཡོང་ཡོད་རེད་ཟེར་བ། གཉིད་ཟེར་བ་དེ་གཉིད་ཁུག་འགྲོ་ཡ་དེ་རེད་བ་ང་ཚོ། ར་མ་བཏགས་རྨ་ཞབས་ཀྱུ་རྨུ་ག་ས་རྨུགས་ཟེར་དུས་དེ་ལ་རེད་རོ། ད་ངེད་ཚོ་ད་ཉོབ་ཐོ་འདྲ་བོ་ཅིག་ཆགས་སོང་། གཉིད་རང་མ་ཡིན་པ་ཅིག་འདུག་ད་ཉོབ་ཐོ་གི་ཇེ་ཉལ་མ་འགྲོ་དེ་ཅོག་རོ། ད་ང་ཉོབ་ད་དེ་འདྲ་འདྲ་བོ་ཅིག་རེད་ཤག་ཟེར་ཡག་འགྲོ། འོ་གཉིད་རང་མ་གཉིད་དང་ཐག་ཉེ་བོ་དཔེ་རེད། རྨུགས་པ་ཟེར་བ་དེ་གཉིད་དང་། Drowsiness. Drowsiness feel བྱེད་དོ། ཨ་ལེ་ལེ། Drowsiness ཨོ། དེ་རེད་ཨོ། དེ་རེད། གཉིད་འོ་དེ་རེད་དེ་རེད། གོ་གཉིད་འདྲ་བོ་ཁོག་འགྲོ་ཡ་དེ་ནི་འདུག་འོ་དེ་རེད། སོང་། དམན་པའི་རོ་ལ་ཆགས་པ་ལས། དམན་པའི་རོ་ཟེར་བ་དེ་ད་ང་ཚོ་དེ་རེད་ལ་ཡིན་པ། ད་ལྟ་ཀྱེ་ད། ད་ལྟ་སྒོམ་འདྲ་བོ་རྒྱག་དཀའ་ལས་འདྲ་བོ་རྒྱག་སློབ་སྦྱོང་འདྲ་བོ་བྱེད་དེ་དུས་ན། ད་ད་ལྟ་ཡོང་ས་མ་རེད། ད་དེ་ཉོབ་ད་དཀའ་ལས་མི་དཀའ་ལས་ཁ་ད་ལྷོད་ལྷོད་ཕར་ཉལ་ཤག་ཟེར་ཡ་འགྲོ། ལྷོད་ལྷོད་ཕར་ཉལ་ཤག་ན་དེ་ཨ་ནི་དམན་པའི་གི་རོ་ཟེར་ལབ་འོང་དུས་བདེ་བ་ཆུང་ཆུང་ཅིག་རོ། ད་ད་ལྟ་ཉལ་ཤག་པ་ཡིན་ན་དཀའ་ལས་མ་རྒྱག་ཉལ་ཤག་ན་བདེ་བ་ཆུང་ཆུང་ཅིག་མྱོང་གི་རོ། འོ་དེ་འདྲའི་གི་རོ་ལ་ཆགས་པ། ཆགས་པ་ལས་འབྱུང་བར་བཤད་པས་དེ་འདྲ་ཡོང་གི་རེད་ཟེར་བ། ད་ག་རེ་དགོས་རེད་ཟེར་ན། ལུས་ཀྱི་སྤྱོད་ལམ་དེའི་སྐབས་སུ་རེད་བ། གཉིད་ཁུག་འགྲོ་འདུག་པ་ཡིན་ན། ཁྱོད་རང་སྒོམ་རྒྱབ་པའི་སྐབས་སུ་གཉིད་ཁུག་འདུག་ན་ག་རེ་བྱེད་དགོས་རེད་ཟེར་ན། ལུས་ཀྱི་སྤྱོད་ལམ་ཟེར་ལབ་འོང་དུས། ད་ལུས་པོ་དེ་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་བ་ཡིན་ན། ཁྱོད་རང་གི་ལུས་པོ་དེ་ག་འདྲ་བྱེད་དགོས་རེད་ཟེར་ན། རླུང་འོང་ས་དང་། ཨེ་འདྲ་སྦྱར་བསྡད་ཀྱི་འདུག་པ་ཡིན་ན། གཟུགས་པོ་སྒོམ་རྒྱག་དུས་ལག་པ་ཨེ་འདྲ་འདྲ་བོ་སྦྱར་འདུག་ན། ཨེ་འདྲ་ཕར་བྱས། ལག་པ་ཏོག་ཙམ་ཕར་བྱུང་དུས་དེ་ནས་རླུང་སླེབས་ཡོང་རོགས། ཨ་ནི་ལག་པའི་བར་རླུང་སླེབས་ན་གཉིད་སླེབས་མ་རེད། ཨ་ནི་མིན་ན་སྒེའུ་ཁུང་ཏོག་ཙམ་ཕྱེ་དང་རླུང་སླེབས་ཡོང་རོགས། ཁྱོད་རང་གཉིད་ཁུག་འགྲོ་དགོས་ཡ་དེ་དྲུག་ཆེ་དྲགས་ན་གཉིད་ཁུག་ཡོད་རེད། ཨ་ནི་ལུས་ལ་རླུང་ཡོང་ས་འོ་ཅོག་དེ་འདྲ་བཟོ་དགོས་རེད། རླུང་འོང་ས་དང་། རླུང་འོང་ས་དང་། གོས་སྲབ་ཏུ་གཏོང་བ་ཟེར་བ། ད་གོས་ཀྱི་བར་ལ་རླུང་འགྲོ་ས་འོ་ཅོག་དེ་འདྲའི་འདྲ་བོ། གོས་ཀྱི་ཕར་བཏུམས་བསྡད་པ་ཨེ་འདྲ་མ་ཡིན་པ་རེད་བ། སྲབ་ཏུ་རླུང་གཏོང་བ་དེ་འདྲའི་ཅིག་རེད་བ། དུག་ལོག་ཕར་ཏོག་ཙམ་ཕར་རྦད་དེ་བཏུམས་བསྡད་པ་མ་ཡིན་པ། ཏོག་ཙམ་གཟུགས་པོ་དང་འབྱར་བསྡད་པ་མ་ཡིན་པ་ཨེ་འདྲ་པ་གྱིས། ཁམས་བསྲིང་བ་ཟེར། ཁམས་ཟེར་བ་དེ་དེ་རེད་རེད་བ། ང་ཚོ་ད་དེ། ད་ང་ཚོ་ག་ལབ་འོང་ན། དེ་རིང་ང་ཁམས་དྭངས་པོ་མི་འདུག་ཟེར་ལབ་ར་ག་ལབ་རེད་ང་། ཁམས་ཟེར་བ་དེ་དབྱིན་ཇི་སྐད་ལ་ཕར་བསྒྱུར་བ་ཡིན་ན་ཁམས་ཟེར་བ་དེ་ང་ཚོ་ཕ་ཡི་སྐད་ཡིན་ན་ད་ག་རང་ལབ། ང་དེ་རིང་ཁམས་དྭངས་པོ་ཅིག་མི་འདུག་ལབ། ད་དཔེ་ཉོབ་ཐོང་འདྲ་བོ་འདུག་དེ་རིང་ང་ཅིག་ཕི་ལིང་ཟེར་ལབ་དགོས་མ་རེད། ཅིག་སྐྱིད་པོ་ཅིག་མི་འདུག་ད་དཔེ་ཉོབ་ཐོང་འདྲ་བོ་རེད་ཤག་ཅིག་བྱེད་ཉན་འདྲ་བོ་ཅིག་བྲོ་མི་འདུག་ཟེར་ལབ་འོང་དུས་དེ་ལ་ཁམས་ཟེར་ལབ་རེད་ང་ཚོ་གི། སེམས་ཁམས་ཟེར་ཡག་ཅིག་འདུག་ཨ། སེམས་ཁམས། ག་འདྲ་འདྲ་བོ་ལབ་འོང་ན། ད་དེ་ག་འདྲ་ལབ་འོང་ན་རོ། དེ་རིང་ང་སེམས་དེ་ཅིག་སྐྱིད་པོ་མེད་ཅོག་འདྲ་བོ་ཅིག་ཉོབ་ཐོང་འདྲ་བོ་ མུཌ་ལབ་ཡིན་མ་རེད་ལ། མུཌ། མུཌ་ཟེར་རེད་ལབ་པ་དབྱིན་ཇི་སྐད། ལབ། མུཌ་རེད། ཏག་ཏག་རེད། ཨ་ནི་མུཌ་ཟེར་ཡ་དེ་ཨ་ནི་ཡག་པོ་མི་འདུག་ཟེར་ལབ་སོང་བ་ཡིན་ན། སྐབས་དེ་དུས་ལ་ཁམས་བསྲིང་བ་དང་ཟེར་ལབ་ཡོང་དུས། རྒན་ལགས། ས་ར་བཏགས་སྲ་ཕ་སྲབ་དེ་ག་ལ་རེད། གོས་སྲབ་ཏུ་གཏོང་བ་ལ་དེ་ས་ར་བཏགས་སྲབ་ཟེར་དུས་དུག་ལོག་མཐུག་པོ་དེ་འདྲའི་གོན་མ་གཏོགས་ཏོག་ཙམ་སྲབ་རུ་གཏོང་ཟེར། ས་ར་བཏགས་སྲ་ཕ་སྲབ་ཟེར་སྲབ་རུ་ལབ། སྲབ་སྲབ་བཟོ་ལབ། སྲབ་ལབ་ན་སྲབ་སྲབ་ལབ་རེད། སྲབ་སྲབ་ལབ་རེད། ཨ་ལ་ང་ཚོ་ཆུ་ཚན་གོ་ལ་དེ་ཆུ་ཚན་ཡིན་ཟེར་རེད། ཆུ་ཚན་མ་རེད་དེ། ཡི་གེ་འདི་མ་གཏོགས་ཡོད་མ་རེད། ས་ཀ་བཏགས་སྐ་ར་བཏགས་སྲ་ཕ་སྲབ་ཟེར་བ་དེ་ཡི་གེ་དེ་ཡུལ་ཁོ་རང་ཡོད་མ་རེད། འདི་རེད། ང་ཚོ་རས་སྲབ་སྲབ་ལབ་འདུག་རས་སྲབ་སྲབ་ཅིག་རས་སྲབ་སྲབ། ད་འདི་འདྲས་ཀྱི་རེད་ད། བོད་པའི་སྐད་ནང་ལོགས་ལ་སྲབ་རྐྱང་རྐྱང་ལབ་རེད། དུག་ལོག་སྲབ་སྲབ་ཅིག་གོན་འདུག་རས་སྲབ་སྲབ་ཅིག་འདུག་ལབ་རེད། ཡི་གེ་འདི་རང་རེད། འདི་མ་གཏོགས་ཡོད་མ་རེད་ཡི་གེ། ས་ཀ་བཏགས་སྐ་ར་བཏགས་སྲ་ཕ་སྲབ་ཟེར་བའི་གི་བཟོ་འདྲ་ཅིག་ཡོད་རེད། ད་འདི་བྱེད་འོང་དུས་འདི་ཕལ་ཆེར་འདི་གནད་འགག་ཅིག་སླེབས་ཡོད་རེད། སྔོན་མ་སྐད་གསར་བཅད་ཟེར་ཡ་ཚར་གཉིས་ཙམ་ཅིག་བྱས་རེད། བོད་པའི་གི་བོད་ཀྱི་རྒྱལ་པོ་དེ་ཚོ་གི། ཨ་ནི་ཡི་གེ་དེ་བཟོ་བཅོས་གཏོང་བཟོ་བཅོས་གཏོང་། ཁ་ཤས་དཀྱིལ་མ་དེ་ནས་མེད་པ་བཟོ། ཁ་ཤས་མགོ་མེད་པ་བཟོ། ཁ་ཤས་མགོ་མེད་པ་བཟོ། བཟོ་བཅོས་མང་པོ་ཞེ་པོ་གཏོང་རེད། ཕལ་ཆེར་འདི་ས་ཀ་བཏགས་སྐ་ར་ས་པ་བཏགས་སྤ་ར་བཏགས་སྤྲ་ཕ་སྤྲབ་ཟེར་བ་དེ་ལ། ཨ་ནི་པ་དེ་ཕར་བཀར་བ་ཡིན་ན་ས་ར་བཏགས་སྲ་ཕ་སྲབ་ཟེར་བ་དེ་ཆགས་མེད་འགྲོ་བསམ་ས་ཡོད་འདི་ཡི་གེ་དེ། ཡུལ་སྐད་མང་པོ་ཞེ་པོ་ཅིག་སྤྲབ་ལབ་རེད། སྤྲབ་ཟེར་བ་དེ་ས་པ་བཏགས་སྤ་ར་བཏགས་སྤྲ་ཕ་སྤྲབ་མིན་འགྲོ་བསམ་ས་ཅིག་ཡོད་རེད། ད་དེ་ག་རེ་ཟེར་ན་པ་དེ་ཕར་བཀར་བ་ཡིན་ན་ས་ར་བཏགས་སྲ་ཕ་སྲབ་ཆགས་རེད་བ། འོ་དེ་སྐད་གསར་བཅད་ཟེར་བ་དེ་ད་སྐབས་དེ་དུས་ལ་བོད་པ་ལ་འདི་རེད། མི་མང་ཆེ་ཤོས་ཡི་གེ་མ་ཤེས་མཁན་རེད། ཡི་གེ་བཟོ་བཅོས་རེ་རེ་གཏོང་ཡོང་དུས་ལྷ་སའི་ཉེ་འཁོར་ལ་མ་གཏོགས་ཁྱབ་ཐུབ་ཡོད་མ་རེད། ཨ་ནི་ལུང་པ་ཁུག་ཀྱོག་ཡ་སྟོད་དང་སྨད་དང་ཁམས་དང་ཨ་མདོ་གང་ག་ད་རུང་དེ་བཞག་ཡོད་རེད། མི་མང་ཤོས་ཡི་གེ་ཤེས་ཡོད་མ་རེད་བ། སྐད་དེ་ད་རུང་དེ་བཞག་ཡོད་རེད། འོ་དེ་འདྲའི་གི་གནས་སྟངས་མེད་མདོག་ཟེར། ད་གོང་ད་སྲབ་སྲབ་ཟེར་བ་དེ་རེད། དུག་ལོག་མཐུག་པོ་ཞེ་པོ་གོན་མ་ཐུབ་སྲབ་རུ་གཏོང་ཟེར་བ། གཉིད་ཁུག་འགྲོ་འདུག་ད་དུག་ལོག་གོན་དྲགས་རེད་ཟེར་གྱི་རོ། མཐུག་པོ་གོན་དྲགས་དེ། ཨ་ནི་ཁམས་བསྲིང་བ་ཟེར་ལབ་འོང་དུས་བའོ་ས་འགྲེང་བུ་སེང་ང་སེང་ཟེར་ལབ་འདུག་བའོ་ས་འགྲེང་བུ་སེང་བར་སེང་ཟེར་བ་དེ་ཡི་གེ་དེ་རེད་བ། ཨ་ནི་ཏོག་ཙམ་མུཌ་དེ་ཡག་པོ་མི་འདུག་ན་ཏོག་ཙམ་གུ་ཡངས་བྱས་ད་སེམས་ཏོག་ཙམ་མ་ གུ་ཡངས་འདྲ་བོ་ཅིག་ཏོག་ཙམ་བར་གསེང་བཞག་ལབ་མི་འདུག་ང་ཚོ་བྷི་རེག་ལབ་མི་འདུག་དབྱིན་ཇི་སྐད་ནང་ལ། འོ་དེ་འདྲའི་ཏོག་ཙམ་བྱས་ཟེར་ཡང་གཉིད་ཁུག་དེ་འདྲ་བྱས་འགྲོ་འདུག་ན་བར་གསེང་བ་ཡང་བྱེད་ཀྱི། དམིགས་པ་ནི། ད་ག་རེ་བསམ་བློ་གཏོང་དགོས་རེད་ཟེར་བ་ཡིན་ན་ཟེར་ར། ཁྱོད་རང་བརྩོན་འགྲུས་བྱེད་ཡ་ལ། ད་ཆུ་ཞིབ་ཞིབ་བྱེད་དགོས་ཡ་མི་འདུག་ད་ག་ལེ་ག་ལེ་བྱེད་ཆོག་ར། ད་ང་ཡ་ལོ་རྒན་པོ་ཆགས་དུས་བྱེད་ཆོག་ར། ད་རི་ཊ་ཡར་བྱེད་ས་དུས་བྱེད་ཆོག་ར། ད་ཞིབ་ཞིབ་ད་ལྟ་ད་བྲེལ་བ་གང་མི་འདུག་བསམ་འདུག་བ་ཡིན་ན་ཟེར། ཨ་ནི། སྒོམ་རྒྱབ་དགོས་རེད། སྒོམ་ག་རེ་རྒྱག་དགོས་རེད་ཟེར་ན་སྨིག་རྒྱུ་དེ་འདྲས་སྒོམ་དགོས་རེད་ཟེར། ད་དེ་འདྲས་རེད། རྒས་ཡོལ་མེད་པར་འཆི་བ། འཆི་བ་མི་རྟག་པ་སྒོམ་དགོས་རེད། ཁྱོད་རང་ང་ལོ་ཆུང་ཆུང་ཡིན་ད་ན་ཨ་ནི་ང་ཏོག་ཙམ་ཤི་གི་མ་རེད་བསམ་པ་ཡིན་ན་ངེས་པ་ཡོད་མ་རེད་ད། ལོ་ཆུང་ཆུང་མང་པོ་ཤི་འགྲོ་གི་རེད་ད། ཁྱོད་རང་ག་དུས་ཤི་བ་ཧ་གོ་གི་མ་རེད། རྒས་ཡོལ་མེད་པ་ག་དུས་ཤི་ཡོང་། དཔེར་ན་ང་ཚོ་འཆི་བ་མི་རྟག་སྐོར་ལ་སྐྱེས་བུ་ཆུང་ངུའི་སྐོར་ལ་སྐབས་ལ་བཤད་ཡིན་པ། འཆི་བ་ངེས་པ། ནམ་འཆི་ངེས་མེད། འཆི་བའི་ཚེ་ཁྱོད་མ་གཏོགས་གང་གིས་ཀྱང་མི་ཕན་པ། རྒས་ཡོལ་དབྱེ་བ་མེད་པར་འཆི་དགོས་པ་ཟེར་ཡ་ཅོ། འོ་དེ་བསམ་བློ་གཏོང་དགོས་རེད། དེ་བསམ་བློ་གཏོང་བ་ཡིན་ན། འོ་ད་སང་ཉིན་ཤི་འོང་དང་གནངས་ཉིན་ཤི་བ་ཧ་གོ་ས་མ་རེད། ད་དངོས་གནས་ཆོས་བྱེད་དགོས་འདུག་མ་གཏོགས་པ་ལ་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ལོ་གཞུག་མ་བྱེད་དགོས་ཟེར་ན་ག་དུས་ཤི་བ་ཧ་གོ་གི་མ་རེད། ཤི་སོང་ན་ཚར་འདུག་བསམ་པའི་གི་བསམ་བློ་དེ་གཏོང་དགོས་རེད། རྒས་ཡོལ་མེད་པར་འཆི་བ་མིག་གིས་མཐོང་བ་བཞིན་ཟེར་བ། ད་དེ་ང་ཚོ་མིག་གིས་མཐོང་རེད་བ། ཡ་ལོ་ཆེ་བ་ཤི་ཡོད་རེད། ཆུང་བ་ཤི་ཡོད་རེད། དེ་ང་ཚོ་མིག་གིས་མཐོང་རེད་བ། དེ་ད་འགྲེལ་བཤད་རྒྱག་དགོས་ཡོད་མ་རེད། འོ་མཐོང་མཐོང་། བདག་ཀྱང་མྱུར་དུ་འཆི། ང་ཡང་དེ་ནང་བཞིན་ཤི་གི་རེད་ཟེར་བ། ད་ནང་ཤི་བའི་འོག་ཏུ། ད་ཤི་ཚར་བའི་གི་རྗེས་སུ་ག་རེ་ཆགས་རེད་ཟེར་ན། རྟེན་བཟང་འདི་འདྲ་རྙེད་པར་དཀའ་ལ། རྟེན་ཟེར་བ་དེ་ང་ཚོ་གི་ལུས་རྟེན་དེ་ལབ་རོ། ལའིཕ་དེ་ལབ་རོ། ང་ཚོ་གི་ལའིཕ་དེ་འདི་འདྲའི་འདྲ་བོ་ཅིག་ལས་སླ་བོ་རག་ཡ་མ་རེད་ད། ད་ང་ཚོ་ད་ལྟ་དངོས་གནས་ཀྱི་ཧ་ལས་པའི་གི་གོ་སྐབས་རེད་རོ། སྐྱེ་བ་ད་སྔ་ཕྱི་ཁས་ལེན་མཁན་གཅིག་གི་ངོས་ནས་བཤད་པ་ཡིན་ན། ཨ་ནི་འབུ་གྲོག་མ་ཟེར་ཡ་འདྲ་བོ། འབུ་སྲིན་སྲོག་ཆགས་ཟེར་ཡ། ཉ་ཟེར་ཡ། སྐྱེ་བ་ལེན་ས་ཧ་ལས་པའི་གི་མང་པོ་རེད་བ་ཡ། ང་ཚོ་མི་ལ་སྐྱེ། མི་ལ་སྐྱེ་བ་ཙམ་མ་ཡིན་པ་ཆོས་བྱེད་ས་ཡོད་ཆོག་ད་ཆོས་བྱེད་ས་ཡོད་ན་ད་ལྟ་ཅིག་ཡང་ཆོས་བྱེད་ཡག་གི་མཐུན་རྐྱེན་མེད་ཆོག་དཔལ་འབྱོར་དཀའ་ངལ་ཡོད་ཆོག་ད་མང་པོ་ཞིག་རེད་ཡ། ཆ་རྐྱེན་ད་ང་ཚོ་ཁྱོད་རང་ཚོ་ང་ཚོ་ཟེར་ན་ད་ཁྱོད་རང་ཚོ་འདྲ་བོ་ཡིན་པ་ཡིན་ན། ད་ལྟ་ཆོས་བྱེད་ཡག་གི་ཆ་རྐྱེན་ཧ་ལས་པའི་ཡག་པོ་རེད་རེད་བ། ད་མིའི་གི་འདོད་པ་ཟེར་ཡག་ད་གང་ཡང་ཡོད་མ་རེད་བ། ད་ང་ཕུན་སུམ་ཚོགས་པ་ཞེ་པོ་ཅིག་དགོས་བྲལ་བ་ཡིན་ན། འདིའི་གོང་ལ་མེད་ཆོག་འདྲ་བོ་ཅིག་ཆགས་དགོས་བྲལ་བ་ཡིན་ན་ད་ལས་སླ་བོ་ཅིག་ཡོད་མ་རེད་བ་ཡ། ད་མཚམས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 ་ཀོན་ཊེན་མེན་ཊི་ཟེར་ཡག་དེ་བྱེད་གི་བྱེད་གི་འགྲོ་ཡག་རེད་མ་གཏོགས་པ་ལ། མར་ལྟ་གི་ལྟ་བྱེད་རོགས། ཡར་རྐྱང་རྐྱང་མ་ལྟ་བྱེད་རོགས། མཚམས་མཚམས་ལ་ཡར་རྐྱང་རྐྱང་དང་མར་ཁྱོན་ནས་མ་ལྟ་ན། ཨ་ནི་འདི་སླེབས་འདུག་ཌི་པི་རེ་ཤན་དེ་ནི་སླེབས་འོང་འདུག་དེ་ནི་ཡར་རྐྱང་རྐྱང་ལྟ་མར་གཅིག་མ་ལྟ་ན། མར་ཏོག་ཙམ་ལྟ་གི་ལྟ་བྱེད། ཡང་ཕྱི་ཤོར་རྐྱང་རྐྱང་བྱས་ན་ཕར་ཅིག་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་རྐྱང་རྐྱང་བསམ་འདུག་ན་མར་ཏོག་ཙམ་ལྟ་རོགས། སོ་སོ་ལ་མ་སྐྱོ་སོ། ཨོ་ད་དེ་འདྲའི་རོགས་དེ་བྱེད་ཀྱི་ཡོད་ས་མ་རེད་ད། མི་ཚེ་དེ་འཕྲོ་བརླག་གཏོང་ཡག་ཡོད་ས་མ་རེད་ད། ད་དེ་བྱེད་དགོས་ས་རེད་བསམ་བསམ་རོགས་བྱེད། ཡང་ཞེ་པོ་ཅིག་དེ་ཡར་རྐྱང་རྐྱང་མ་ལྟ་བ་བྱེད། མར་རྐྱང་རྐྱང་མ་ལྟ་བ་བྱེད། དེ་འདྲས་ཀྱི་འགྲོ་དགོས་རེད་ཟེར་ལབ་རོགས། ཤི་བའི་འོག་ཏུ་རྟེན་བཟང་འདི་འདྲ་རྙེད་པར་དཀའ། དཔེ་མི་སྲིད་པ་ཁག་པོ་རེད་ཟེར་བ། ད་ལུས་རྟེན་འདི་འདྲའི་འདྲ་བོ་རྙེད་ཁག་པོ་རེད་སྙམ་དུ་བསམ་པའི་གི་བསམ་པའི་རྒྱུ་མཚན་རེད་རོ། དེ་བསམ་བློ་གཏོང་བ་ལ་བརྟེན་ནས་ལབ་རོ། སྐོམ་འཐུང་བའི་གི་ལོང་ཡང་མེད་པ། སྐོམ་ཟེར་བ་དེ་དེ་རེད་རོ། ང་ཚོ་ཆུ་དང་འདི་ཚོ་མིང་ལ་སྐོམ་ཟེར་ལབ་རེད་རོ། ཁ་སྐོམ་བསྡད་པའི་གི་སྐབས་སུ་ང་ཚོ་ཐར་སི་ཊི་སྐབས་སུ་བཏུང་ཡག་རེད། དེ་ཚོ་ལ་སྐོམ་ལབ་རེད། གང་ག་ཆུ་ཡིན་ན་འགྲིག་རེད། འོ་མ་ཡིན་ན་འགྲིག་རེད། ག་རེ་ཡིན་ན་མ་ན་ད་གང་ལྟར་ཐར་སི་ཊི་ཆགས་བསྡད་པའི་སྐབས་ལ་ང་ཚོ་འཐུང་ཡག་རེད་ཀྱི་འདུག་དེ་ལ་སྐོམ་ལབ་རེད། ཨ་ནི་སྐོམ་འཐུང་བའི་གི་ལོང་ཡང་མེད་པར། ད་དཔེར་ན་ཁ་ཞེ་པོ་ཅིག་སྐོམ་བསྡད་ཡོད་ན་ཆུ་འཐུང་བའི་གི་དུས་ཚོད་ཡང་མེད་པར་ད་སྒོམ་རྒྱབ་དགོས་རེད། ད་ག་རེ་ཡིན་ན་ལས་ཀ་སློབ་སྦྱོང་བྱེད་དགོས་རེད། ཆོས་བྱེད་དགོས་རེད་ཟེར་ཡ་ཅིག་རོ། ལོང་ཟེར་བ་དེ་དུས་ཚོད་མེད་པ་ལབ་རོ། དེ་འདྲའི་གི་དུས་ཚོད་མེད་པ་ལྟ་བུའི་ཤེས་པ། ད་ཤེས་དགོས་རེད། ཤེས་ཡ་དེ་ག་རེ་ཟེར་བ་ཡིན་ན་དལ་བའི་གི་རྟེན་བཟང་དེ་ཧ་ལས་པའི་གི་རྙེད་ཁག་པོ་རེད། འདི་འདྲའི་རྙེད་པ་ད་རེས་ཙམ་གྱི་རེད་ཟེར་ཡ་ཅིག་ང་ཚོ་འཆི་བ་མི་རྟག་པའི་སྐོར་ལ་བཤད་ཡོང་དུས། ཨ་ནི་འདིའི་ཚེ་ལ་རྟེན་བཟང་འདིའི་སྐབས་སུ་ཆོས་སྒྲུབ་ཡ་ད། ཨ་ནི་བྱ་བ་ཡག་པོ་ཅིག་མ་བྱས་ན། ཨ་ནི་དུས་ཚོད་ད་ག་ས་འཕྲོ་བརླག་འདྲ་བོ་གཏོང་བྱས་ན་ཆོ་མེད་ཆོག་རེད་བསམ་པའི་གི་བསམ་བློ་དེ་བྱས་ནས་ཨ་ནི་བྱེད་རྒྱུ་ཡོད་མ་རེད། ཚབ་ལིང་ངེ་བ་ཞིག་མ་བྱས་པར་སྒོམ་ཟེར། ཚབ་ལིང་ངེ་ཟེར་དུས་ད་འདིའི་གི་ཚིག་དེ་ཡང་རྦད་དེ་ཐ་སྙད་རེད་རོ། ང་ཚོ་བེད་སྤྱོད་ཅིག་གཏོང་མ་རེད་རོ། འདིའི་ཚིག་དེ་ཚབ་ལིང་ངེ་ཟེར་ལབ་འོང་དུས་བྲེལ་བ་འཚུབ་འཚུབ་འདྲ་བོ་ཅིག་ལབ་ཟེར་ཏེ། འདི་གི་ཚིག་དེ་བྲེལ་བ་འཚུབ་འཚུབ་འདྲ་བོ་ཅིག་མ་བྱས་པར་སྒོམ། ད་ཁོ་ག་རེ་ཟེར་ན་གཉིད་འདྲ་ཁོ་ལྷུག་ལྷུག་ཅིག་དེ་དུ་ཡོད་ར། ཁོ་དེ་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་འདྲ་བརྩོན་འགྲུས་མ་བརྩམས་ནས་ཨ་ནི་དེ་འདྲས་མ་བྱས་པ་བྱས་ན་བྲེལ་བ་འཚུབ་འཚུབ་འདྲ་བོ་ཅིག་ཡོད་ཆོག་གི། མི་རྟག་པ་འཆི་བ་མི་རྟག་པ་དེ་ཚོ་སྒོམ་དགོས་རེད། ད་དུང་གཉེན་པོ། ད་དུང་གཉེན་པོ་མཐར་མ་ཕྱིན་པས། ད་གཉེན་པོ་ཟེར་བ་དེ་དེ་རེད་རོ། ང་ཚོ་ཨན་ཊི་ཌོཊ་ཟེར་བ་དེ་རེད་རོ། གཉེན་པོ་ཟེར་བ་དེ་མཐར་མ་ཕྱིན་ཟེར་དུས་ཕུན་སུམ་ཚོགས་པ་ཅིག་ཆགས་ཡོད་མ་རེད་ཟེར་རོ། ཡག་པོ་པར་ཕེག་ཊི་ཆགས་ཐུབ་མི་འདུག་ཆགས་ཡོད་མ་རེད་ཟེར་རོ། མ་ཆགས་པའི་བྲེ་མོ་གི་གཏམ་སོགས། དམན་པའི་གི་བདེ་བ་ལ་གཟིགས་པའི་གི་སྣང་བ་བྱུང་བ་ན་ཟེར་བ། ད་ག་རེ་ཟེར་ན། གཉེན་པོ་མཐར་ཕྱིན་པ་ཅིག་བྱུང་བ་ཡིན་ན། ཨ་ནི་ད་ག་ས་བསྡད་གི་མ་རེད། རོ། གཉེན་པོ་མཐར་མ་ཕྱིན་པ་ཅིག་ཡིན་པ་ཡིན་ཙང་གཉེན་པོ་ཕུན་སུམ་ཚོགས་པ་ཅིག་མེད་གི་ཡོད་པ་ཡིན་ཙང་། བྲེ་མོ་གི་གཏམ་བྱ་བ་སུ་ཆོག་མེད་ཆོག་སྐད་ཆ་འདྲ་ག་སབ་ཅིག་དེ་ཆོག་དེ་འདྲའི་གི་ཨ་ནི་འབྲེལ་བ་མེད་ཆོག་སྐད་ཆ་འདྲ་བཤད་དེ་ཡ་ཡོད། འོ་དེ་འདྲའི་ལ་བྲེ་མོ་གི་གཏམ་ཟེར་ལབ་ཟེར། ད་ག་ས་ཆོག་མེད་ཆོག་འདྲ་བོ་བཤད་དེ་ཡ་ཆོག་མི་ཁ་ཤས་དེ་འདྲའི་ཡོད། ཆོག་མེད་ཆོག་གོ་ཡ་ཚོར་ཡ་མེད་ཆོག་དུས་ཚོད་ཀྱི་སྐྱིད་པོ་བྱ་ཡ་ཡོད་ཆོག་ང་ཚོ་དགོན་པ་དེ་འདྲའི་དགོན་པ་ལ་དེ་མཚམས་མཚམས་ལ་དེ་བྱས་ཡོད། ང་དང་ངའི་རོགས་པ་ཁ་ཤས་ཡོད། ད་ང་འདྲ་བོ་འདྲ་བོ། ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་ཡག་ཐག་ཆོད་སློབ་སྦྱོང་བྱས་ཡོད། ཨ་ནི་ཡང་མཚམས་མཚམས་ལ་གཟའ་མིག་དམར་དེ་ཚོ་གུང་སེང་རེད་བ། དེ་འདྲའི་སྐབས་ལ་གྲྭ་ཤག་གྲྭ་པ་ཁ་ཤས་ནང་ལ་འཛུལ་འགྲོ་རྒྱུ། རྣམ་རྒྱལ་ཟེར་བ་ད་ལྟ་བྱ་བྲལ་བ་ཡག་པོ་ཞེ་པོ་ཅིག་རེད། དཔེ་ཆ་ཡག་པོ་ཞེ་པོ་རེད། གྲྭ་པ་ཧ་ལས་པའི་ཡག་པོ། ཁོ་ད་ལྟ་ད་བྱ་བྲལ་སོང་ནས་ལོ་ཕལ་ཆེར་15་20་འགྲོ་ཡོད་ཀྱི་རེད། ཨ་ནི་བལ་ཡུལ་དང་རྡ་རམ་ས་དང་མ་ན་ལི་དང་དེ་འདྲའི་མི་ཚེ་ཁོ་རང་བྱ་བྲལ་བྱས་ཕེབས་བསྡད་ཡོད། ད་ལྟ་དཔེ་ཆ་མཁས་པ་ཞེ་པོ་རེད། དེའི་ནང་ལ་འཛུལ་འགྲོ་ཡོད། ཁོ་མི་དཔེ་ཉམ་ཆུང་ཡོད་རེད་སྐབས་དེ་དུས། ཨ་ནི་ང་ཚོ་གཉིས་བཟུང་དེ་བ་ལ་འཛུལ་འགྲོ་ཡོད། ཁོ་དཔེ་ཆ་ལྟ། ཨ་ནི་ང་ཚོ་ལ་ད་ཁོ་བྲོས་འགྲོ་རེད། ད་སྨྱོན་པ་ག་ག་ལས་ད་ང་ནང་ལ་བསྡད་མི་བསྡད་བཅུག་མ་རེད། དེ་ཚོ་གོ་ཡ་ཚོར་ཡ་ཅི་ཡོད་མ་རེད། སྐད་ཆ་ནི་གོ་ཡ་ཚོར་ཡ་ཅི་ཡོད་མ་རེད། སྨྱོན་པ་ཆགས་པ་ཅིག་ལས་ང་བསྡད་མི་བྲོས་འགྲོ་རེད། ཁོ་རང་ནང་སྟོང་པ་ཆགས་བྲོས་འགྲོ་རེད། ང་ཚོ་ནི་བྲེ་མོ་གཏམ་ཟེར་དེ་རེད། ད་ངེད་ཚོ་ཁོ་ལ་ཆོག་མེད་ཆོག་ཆོག་ཆོག་བཤད་དོ་ར། སྐད་ཆ་གོ་ཡ་ཡོད་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་དེ་རྩ་དེ་བའི་བཟོ་འདྲ་དེ་ཁོ་འོ་འདི་ལ། བྲེ་མོ་གི་གཏམ་སོགས་དམན་པའི་གི་བདེ་བ་ལ་གཟིགས་པས། དམན་པའི་གི་བདེ་བ་དེ་ག་རེ་ཟེར་ན། ཆོག་མེད་ཆོག་བཤད་བསྡད་ན་དེའི་རྩེ་ལ་སྐྱིད་པོ་ཡོད་རེད་བ་ཡིན་རེད་བ་ཡ། ང་ཚོ་མཚམས་མཚམས་ལ་སེམས་བུ་སྟོག་དེ་དུས་ཆོག་མེད་ཆོག་སྐད་ཆ་དེ་འདྲ་བཤད་བསྡད་དུས། སིག་ཏིག་ཏིག་འདྲ་བོ་འགྲོ་ཡོད། ག་ག་དྲན་པ་བརྗེད་འགྲོ་ཡ་འདྲ་བོ་ཡོད། ཆོག་མེད་ཆོག་འདྲ་བོ་བཤད་བསྡད་དུས་འོ་འདི། བདེ་བའི་གི་གཟིགས་པ་གནང་བ་བྱུང་བ་ན་ག་རེ་བྱེད་དགོས་རེད་ཟེར་ན་སྤྱོད་འཇུག་ལས། དགའ་བའི་རྒྱུ་ནི་མཐའ་ཡས་པས། རོ། བདེ་སྐྱིད་ཡོང་ཡག་གི་རྒྱུ་ལ་མཐའ་ཡས་པས་ཟེར་ལབ་འོང་དུས་ཨེན་ལིས་རེད་ལབ་རོ། མཐའ་ག་འདྲ་འདྲ་མི་འདྲ་རྒྱབ་ཀྱི་ཡོད་རེད་ཟེར་རོ། བདེ་སྐྱིད་ཡོང་ཡག་གི་རྒྱུ་ལ་འདྲ་མི་འདྲ་ཡོད་རེད། དམ་ཆོས་དགའ་བའི་མཆོག་དམ་ཆོས་དགའ་བའི་མཆོག་སྤངས་ནས། དམ་པའི་གི་ཆོས་ཟེར་བ་དེ་དགའ་བའི་གི་རྒྱུ་གཙོ་བོ་གཙོ་བོ་དེ་རེད་ཟེར་རོ། བདེ་སྐྱིད་ཡོང་ཡག་གི་རྒྱུ་གཙོ་བོ་གཙོ་བོ་དེ་རེད་ཟེར་རོ། དེ་སྤངས་ནས་ཟེར་ལབ་འོང་དུས་དེ་ཕར་བཞག་བྱས་རོ། སྤངས་ཟེར་བ་དེ་ཐ་ན་སྤོང་བའི་གི་དོན་དག་དེ་ཕར་བཞག་བྱས། བཞག་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། སྡུག་བསྔལ་གྱི་རྒྱུ་ལ་གཡེང་བྱས་ནས་མགོ་འཁོར་བྱས་ནས་དེ་ག་ས། ཁོ་ཅིག་དེ་བ་ལ་སྐོར་ར་རྒྱབ་དེ་ཅོག་སུ་མེད་ངེད་ཚོ་འཁོར་བ་འཁོར་རོ་ལ་འཁོར་བྱས། སྡུག་བསྔལ་གྱི་རྒྱུ་ལ་སྐོར་ར་འཁོར་བྱས། གོས་སོགས་ལ་སྤྱོད་ཅི་ཕྱིར་དགའ། གོས་ཟེར་དུས་དེ་རེད་རོ། ད་མཚམས་མཚམས་ལ་གོས་ཟེར་བ་དེ་དེ་ལ་གོ་རེད་རོ། ཨེག་སའིཊ་མེན་ཊི་བྱས་དེ་ཅོག་དེ་ལ་གོས་ཟེར་ལབ་རོ། སེམས་ཁ་ས་ཁ་ལ་རྒྱུག་དེ་ཅོག་དེ་ལ་གོས་པ་ཟེར་ལབ་རོ། བྱིང་བ་དང་གོས་པ་ཟེར། སྒོམ་རྒྱག་པའི་སྐབས་སུ་ང་ཚོ་སྒོམ་རྒྱག་ཡག་གི་འགལ་རྐྱེན་བར་ཆད། ཨ་ནི་ཨོབ་སི་ཊི་ཀལ་གཅིག་དེ། ཨ་ནི་ཨེག་སའིཊ་མེན་ཊི་ཟེར་ཡ་དེ་ཡོད། དེ་ལ་གོས་པ་ཟེར་བ་དེ་གོ་རེད་རོ། ཡང་མཚམས་མཚམས་ལ་ད་ག་ཟེར་གད་མོ་ཤོར་ཆོག་མེད་ཆོག་དེ་འདྲའི་བྱས་དེ་ཆོག་དེ་འདྲ་ལ་གོས་ཟེར་ལབ་འདུག་དེ་ཐའོ་ཀ་ནར་གོས་གོས་སོགས། ཆུ་ཅི་དགའ། རྒོད་ལས་འདི་ལས་མ་ར། དཔའ་བོ་འདི་དཔའ་རྒོད་ལས་དང་། འོ་དེ་ལ་གོ་རེད། བྱ་རྒོད་ཟེར་བ་དེ་ཝར་ཆལ་ཟེར་ཡ་དེ་ལ་རྒོད་ཟེར་བ་ཡི་གེ་ད་ག་རང་རེད། དཔའ་རྒོད་ཟེར་བ་དེ་དེ་ཡང་ཡི་གེ་དེ་རེད། ཡི་གེ་ད་ག་རང་རེད། དེ་ཚོ་གང་ག་ཡི་གེ་གཅིག་པ་གཅིག་གྱུར་རེད། ཨོ་ཁྱོད་རང་ལ་ཡ་དེ་ད་ག་རང་རེད། ཨ་ནི། གོས་སོགས་ལ་ད་ལྟ་དེའི་སྐབས་སུ་ཨེག་སའིཊ་མེན་ཊི་ལ་གོ་གི་རེད། ད་ཆོག་མེད་ཆོག་ད་ག་ས་སེམས་གཡེང་དེ་དེ་ཆོག་དོན་མེད་གོས་སོགས། ཆུ། དོན་མེད་གོ་མ་རེད་ག་རེ་ཟེར། གོས་སོགས་ལ་སྤྱོད་ཅི་ཕྱིར་དགའ་ཟེར་ལབ་འོང་དུས་ད་དོན་དག་མེད་ཆོག་ཨ་ནི་གོས་པ་ལ་སོགས་པ་བྱས་ནས་ཆུ་ག་རེ་བྱས་ནས་དགའ་ཡོད་ཟེར་བ། ཞེས་གནས་སྐབས་ཀྱི་བདེ་བ་ཕྲ་མོ་འདི་དག་ལ་རྣམ་པར་གཡེང་བས། རྣམ་པར་གཡེང་བས་ཟེར་དུས་སེམས་གཡེང་བདེ་བ་ཅིག་རོ། གནས་སྐབས་ཟེར་དུས། དེ་རོ་ཊེམ་པོ་ར་རི། དམ་པའི་ཆོས་ཀྱི་སྒོ་བཀག་སྟེ། སྒོ་སི་ཊོབ་བྱས་པ་ནང་བཞིན་སྒོ་བཀག་བྱས། དམ་པའི་ཆོས་བྱེད་ཡ་དང་སྒོ་བཀག་བྱས་ཆོག་མེད་ཆོག་དེ་འདྲའི་ལབ་དེ་ཆོག་ལབ་རོ། ད་ངན་སོང་དུ་སྐྱེ་བར་འདུག་སྙམ་དུ་བསམ་བློ་གཏོང་དགོས་རེད། ད་དེ་འདྲའི་བྱས་ནས་ཆོག་མེད་ཆོག་དེ་འདྲའི་དེ་བདེ་བ་ཡིན་ན་ཨ་ནི་སོ་སོ་ཆོས་བྱེད་ཡ་དང་གང་ག་སྒོ་བརྒྱབ་བྱས་དོན་དག་མེད་ཆོག་དེ་འདྲའི་བྱས་དེ་ན་ཐ་མ་ངན་སོང་ལ་སྐྱེ་ས་རེད། ད་ཆོག་མི་འདུག་བསམ་པའི་གི་བསམ་བློ་དེ་གཏོང་དགོས་རེད་ཟེར་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།